ད་ང་ཚོ་འདི་ག་དུས་ལ་ད་གི་དོགས་གཅོད་བྱེད་སྟངས་གཅིག་བྱེད། དེ་ནས་གཉིས་པ་དེ་ལ་ག་རེ་རེད་ཟེར་དུས་བྱས་ན་ཟག་བཅས་ཡིན་པའི་རྒྱུ་མཚན་དེ་ལ་ཡང་ཟག་པ་ག་རེ་ལབ་སོང་། དམིགས་པ་དང་མཚུངས་ལྡན་གང་རུང་གི་ནི་བརྗེད་པར་འགྱུར་བ་བསགས་སོང་། ཟག་པ་དང་དམིགས་པ་དང་མཚུངས་ལྡན་དུས་ཀུན་ཏུ་བརྗེད་པར་འགྱུར་བ་དེའི་ཕྱིར་བསགས་སོང་། འོ་ད་ཟག་པའི་དམིགས་པའི་སྒོ་ནས་མཚུངས་པར་བརྗེད་པར་འགྱུར་བ་དང་མཚུངས་ལྡན་གྱི་སྒོ་ནས་བརྗེད་པར་ད་སྟབས་བདེ་པོ་བྱས་ན། འདི་འདྲ་ཅིག་ལྟ་སྟངས་བྱས་ན་ཡག་ག་ཡོད་རེད། བློ་ལ་འཆར་བདེ་བ་ཡོད། ཟག་པའི་དམིགས་པའི་སྒོ་ནས་བརྗེད་པར་འགྱུར་བ་དང་མཚུངས་ལྡན་གྱི་སྒོ་ནས་བརྗེད་པར་འགྱུར་བ་གཉིས་ལ་ཁྱད་པར་ག་རེ་ཡོད་ཟེར་ཡ། ག་རེ་ལབ་ཀྱི་འདུག་ཟག་པའི་དམིགས་པའི་སྒོ་ནས་བརྗེད་པར་འགྱུར་ན་མཚུངས་ལྡན་གྱི་སྒོ་ནས་བརྗེད་པར་འགྱུར་བས་ཨེ་ཁྱབ། མཚུངས་ལྡན་གྱི་སྒོ་ནས་བརྗེད་པར་འགྱུར་ན་དམིགས་པའི་སྒོ་ནས་བརྗེད་པར་འགྱུར་བས་ཨེ་ཁྱབ། ག་རེ་ཡོད་ས་རེད་ཡ། ཁྱད་པར་ག་རེ་ཡོད། ད་དེ་ན་འོག་གི་དེ་ན་མཛོད་སྨད་ཆ་དེ་ནང་ལ་མང་ཆེ་བ་ནང་ལོགས་ལ་ཡང་ཟག་པའི་དམིགས་པའི་སྒོ་ནས་བརྗེད་ན་མཚུངས་ལྡན་གྱི་སྒོ་ནས་བརྗེད་པས་ཁྱབ་ཟེར་ནས་མི་གསུང་འགྲིག་གི་རེད། དེང་སང་མཚུངས་ལྡན་གྱི་སྒོ་ནས་བརྗེད་ན་དམིགས་པའི་སྒོ་ནས་བརྗེད་པས་ཁྱབ་ཀྱི་མ་རེད། ད་གིན་ང་ཚོས་ལབ་ཡིན་པ། ད་གིན་ངས་གསལ་པོ་སྟོན་དགོས་ཡ་དེ་རེད། འགོག་ལམ་གཉིས་ལ་དམིགས་པའི་གི་མ་རིག་པ་དང་ཐེ་ཚོམ་དང་ལོག་ལྟ། དྲུག་གསུམ་18ཡོད་རེད་བ། དྲུག་གསུམ་18པོ་དེ་འགོག་ལམ་གཉིས་ལ་དམིགས་པའི་ཟག་པ་དྲུག་གསུམ་18པོ་དེ་མཚུངས་ལྡན་གྱི་སྒོ་ནས་བརྗེད་པ་རེད་མ་གཏོགས་དམིགས་པའི་སྒོ་ནས་བརྗེད་པ་མ་ཡིན་ཟེར་ཡོད་རེད། དམིགས་པའི་སྒོ་ནས་བརྗེད་པ་མ་རེད་བ། དམིགས་པའི་སྒོ་ནས་བརྗེད་པ་ཡིན་ན་དམིགས་པ་ག་རེ་རེད། འགོག་བདེན་དང་ལམ་བདེན་རེད་བ། ཁོ་ལ་དམིགས་ནས་ཟག་པ་བརྗེད་ཀྱི་མ་རེད་བ། འོ་བྱས་ཙང་འདི་ཡིན་དུས་དམིགས་པའི་སྒོ་ནས་བརྗེད་ན་མཚུངས་ལྡན་གྱི་སྒོ་ནས་བརྗེད་པས་ཕར་ཁྱབ། མཚུངས་ལྡན་གྱི་སྒོ་ནས་བརྗེད་ན་དམིགས་པས་བརྗེད་པས་མ་ཁྱབ་ཞོག་ཟེར་ན། བྱས་ན་འགོག་བདེན་དང་ལམ་བདེན་ལ་དམིགས་པའི་མ་རིག་པ་དང་ཐེ་ཚོམ་དང་ལོག་ལྟ་གསུམ་གྱི་ཁམས་གསུམ་ལ་བརྩི་བ་དྲུག་གསུམ་18པོ་ཆོས་ཅན། འོ་དེ་ལབ་དགོས། ད་ཁོ་གཉིས། དྲུག་གསུམ་18པོ་དེ་མཚུངས་ལྡན་གྱི་སྒོ་ནས་བརྗེད་ཚུལ་ག་རེ་རེད་ཟེར་ཏེ། རང་དང་མཚུངས་ལྡན་གྱི་སེམས་སེམས་བྱུང་ཡོད་རེད་བ། དེ་ཚོ་ཡང་བརྗེད་པའི་སྟོབས་ཀྱིས་བརྗེད་པ་ཡིན་ཟེར་གྱི་ཡོད་རེད་ད། དཔེར་ན་ང་ཚོ་དུག་དང་འདྲེས་པའི་ཆང་གིས་དུག་གི་ནུས་པ་དེ་ཡང་འཕེལ་བ་ནང་བཞིན་བྱས་ནས། བསྟན་སོང་། འོ། དེ་ལྟ་བུའི་གི་ད་གའི་ཕྲ་རྒྱས་དྲུག་གསུམ་18པོ་དེ་འགོག་ལམ་གཉིས་ལ་དམིགས་པའི་དྲུག་གསུམ་18པོ་དེ་ཡང་རང་དང་མཚུངས་ལྡན་གྱི་སེམས་སེམས་བྱུང་དེ་ཚོ་ཡང་བརྗེད་པའི་སྟོབས་ཀྱིས། ཨ་ནི་ཁོ་ལ་དམིགས་པའི་འདོད་ཆགས་དང་ལོག་ལྟ་དང་ཐེ་ཚོམ་དང་མ་རིག་པ་གསུམ་པོ་དེ་ཡང་བརྗེད་པ་ཡིན། ཧ་གོ་སོང་། འོ་ན་དེ་ལབ་དགོས་རེད་ད། དམིགས་པའི་སྒོ་ནས་བརྗེད་ན་མཚུངས་ལྡན་གྱི་སྒོ་ནས་བརྗེད་པས་ཁྱབ། ད་ཁྱོད་རང་འདི་འོག་གི་མཛོད་གནས་ལྔ་པ། མཛོད་གནས་ལྔ་པ་ད་ཡིག་ག་ཟེར་དགོས་རེད། ཤོག་གྲངས་ཨང་ཀི་གཅིག་པ་མིན་ཡིན་ས་དུས་ག་ལ་ཡ་གལ་མི་འདྲ། འདི་ནི་ཡི་གེ་ཀློག་བྱས་པ་ཡིན་ན། དམིགས་པས་བརྗེད་པ་ལ་མཚུངས་ལྡན་གྱིས་བརྗེད་པས་ཁྱབ་པས། དམིགས་པའི་རྒྱུན་ཅན་ཁོ་ན་ཡིན་པ་ནི་མེད་དོ། ལུང་གཅིག་ཡོད་རེད། གནས་ལྔ་པ། མཆིམས་མཛོད་གནས་ལྔ་པ་ཧ་གོ་སོང་། བྱས་ཙང་དམིགས་པའི་སྒོ་ནས་བརྗེད་ན་ག་རེ་ལབ་སོང་། མཚུངས་ལྡན་གྱི་སྒོ་ནས་ཁྱབ་པ་ཡིན་སོང་ཙང་དམིགས་པའི་རྒྱུན་ཅན་ཁོ་ན་ཡིན་པ་ནི་ཡོད་རེད་པས་ཟེར་ན་མེད་དོ་ཟེར་ལུང་གཅིག་བྱས། ལུང་གཉིས་པ་དེ་ལ་ཡང་དམིགས་པས་བརྗེད་པ་དེ་ནི་མཚུངས་ལྡན་གྱིས་བརྗེད་ལ། གང་དག་མཚུངས་ལྡན་ཁོ་ནར་བརྗེད་པ་ནི་ཡོད་དོ་ཟེར་གྱི་འདུག་ལུང་གཉིས་པ་དེ་རེད། དམིགས་པའི་སྒོ་ནས་བརྗེད་ན་མཚུངས་ལྡན་གྱི་སྒོ་ནས་ཁྱབ་པ་རེད། ཁྱབ་ཀྱི་ཡོད་རེད། ཡིན་ནའི་མཚུངས་ལྡན་གྱི་སྒོ་ནས་བརྗེད་ན་དམིགས་པའི་སྒོ་ནས་བརྗེད་པས་ཕར་ཁྱབ་ཀྱི་རེད་པས་ཟེར་ན་ཁྱབ་ཀྱི་མ་རེད། བྱས་ན་གང་དག་མཚུངས་ལྡན་ཁོ་ནར་བརྗེད་པའང་ཡོད་དོ། ཧ་གོ་སོང་། མཚུངས་ལྡན་ཁོ་ནར་བརྗེད་པ་ཡོད་ན་ཨ་ནི་ག་ལ་སོང་། དམིགས་པའི་སྒོ་ནས་བརྗེད་ཡ་ཐལ་ཟེར་ན་མ་བརྗེད་ལབ་དགོས་འདུག་བྱས་ན་དམིགས་པས་བརྗེད་པ་གང་ཡིན་པ་ག་ཟེར། དམིགས་པས་བརྗེད་པ་དེ་ནི་མཚུངས་ལྡན་གྱིས་བརྗེད་པ་བརྗེད་ལ། གང་དག་མཚུངས་ལྡན་ཁོ་ནར་བརྗེད་པའང་ཡོད་དོ་ཟེར་དེ་གི་མཚུངས་ལྡན་གྱིས་བརྗེད་ནས་དམིགས་པའི་གིས་བརྗེད་པས་མ་ཁྱབ་པ་དེ་ཕར་བསྟན་པ། ད་འདི་ཚང་མ་ལུང་ཚང་མ་ད་ག་རང་ཁྲིད་ལས་ཆ་ཚང་ཡོད་རེད། དེ་གི་ངས་ག་ལབ་སོང་། འགོག་ལམ་གཉིས་ལ་དམིགས་པའི་ད་གིན་ང་ཚོ་རྩ་བ་དེ་བཅུག་སོང་། འགོག་དང་ལམ་མཐོང་སྤང་བྱ་བ། ལོག་ཐེ་ཚོམ་དེ་དང་དེ་རྣམས་མ་བརྗེད་མ་རིག་དང་། དྲུག་ནི་ཟག་མེད་སྤྱོད་ཡུལ་ཅན་ཟེར་བ་དེ་ཁ་ཐོག་ལ་ཡོད་རེད། ད་རྩ་བ་དེ་ཁ་ཐོག་ལ་གནས་ལྔ་པ། ཅེས་སོང་། འོ་ན་དེ་ཡིན་ཕྱིར་འདིར་རྟགས་གསལ་བཏང་བའི་ད་གིན་ག་རེ་ལབ་སོང་། དམིགས་པའི་སྒོ་ནས་བརྗེད་པ་དང་མཚུངས་ལྡན་སྒོ་ནས་བརྗེད་པ་གཉིས་ལ་ཡང་ཁྱད་པར་ག་རེ་ཡོད་ལབ། ད་ཁྱད་པར་ག་རེ་ཡོད་ལབ་དགོས་འདུག་ཁྱད་པར་མེད་གསུངས་ཡོད་ཟེར་གྱི་འདུག་ད་ཁྱད་པར་མེད་གསུངས་ཡོད་ན་ག་འདྲ་ཁྱད་པར་ག་འདྲ་ཡོད་རེད་ཡ། དམིགས་པའི་སྒོ་ནས་བརྗེད་ན་མཚུངས་ལྡན་གྱི་སྒོ་ནས་བརྗེད་པས་ཁྱབ་ཟེར་ཡ་གི་ལུང་དེ་གཅིག་རེད། ད་སོང་དམིགས་པས་བརྗེད་པ་ན་མཚུངས་ལྡན་གྱིས་བརྗེད་ནས་ཁྱབ་པས། དམིགས་པའི་རྒྱུན་ཅན་ཁོ་ན་ཡིན་པ་ནི་མེད་དོ་ཟེར་སོང་། དེ་གཅིག་ད་མཚུངས་ལྡན་གྱི་སྒོ་ནས་བརྗེད་ན་དམིགས་པའི་སྒོ་ནས་བརྗེད་པས་ཨེ་ཁྱབ་ཟེར་ན་མ་ཁྱབ། མཚུངས་ལྡན་རྒྱུན་ཅན་ཁོ་ན་ཡོད་རེད། རེད་བ། དེ་ནི་དམིགས་པས་བརྗེད་པ་དེ་ནི་མཚུངས་ལྡན་གྱིས་བརྗེད་ལ། གང་དག་མཚུངས་ལྡན་ཁོ་ན་ཡིས་བརྗེད་པའང་ཡོད་དོ་ཟེར་ཡ་དེ་གི་ཕར་མ་ཁྱབ་མཁན་དེ་བྱེད། ད་ཞོག་ཟེར་ན་ད་གིན་ག་རེ་བཞག་སོང་། འོ་འགོག་ལམ་གཉིས་ལ་དམིགས་པའི་གི་ལོག་ལྟ། ཐེ་ཚོམ། མ་རིག་པ། ད་ཁམས་གསུམ་ལ་བརྩིས་ཡོད་དུས་དྲུག་གསུམ་18ཐམ་པ་ཡོད་རེད། འོ་དེ་ཆོས་ཅན། མཚུངས་ལྡན་གྱི་སྒོ་ནས་བརྗེད་པ་ཡིན་པར་ཐལ། འདོད། ཟག་པ་མཚུངས་ལྡན་གྱི་སྒོ་ནས་བརྗེད་པ་རེད་ཟེར་བ་རེད། ཟག་པ་དམིགས་པའི་སྒོ་ནས་བརྗེད་པ་མ་ཡིན་པར་ཐལ་ཟེར་ན་འདོད་ལབ་པ་རེད། དམིགས་པའི་སྒོ་ནས་བརྗེད་པ་མ་ཡིན་ཏེ་ཁོའི་དམིགས་པ་དེ་ལ་དམིགས་ནས་ཟག་པ་དེ་བརྗེད་པ་རེད་པས། ལོག་ལྟ་ཐེ་ཚོམ་མ་ མ་རིག་པ་གསུམ་ལ་ཡང་རྒྱས་ཀྱི་རེད་པས། ཨོ་དེ་ལབ་དགོས་རེད། བྱས་ཙང་ཁོ་ལ་དམིགས་ནས་ཟག་པ་དེ་རྒྱས་འགྲོ་མཁན་དེ་ལ་ཡང་། ཟག་པ་ཁོ་ལ་དམིགས་ནས་ཟག་པ་དེ་ལ་ཡང་ཟེར་ད་འདོད་དེ་དེ་ལབ་དགོས་རེད། ཁོ་ལ་དམིགས་པའི་ཡུལ་དེ་ལ་དམིགས་པའི་ཟག་པ་དེ་ལ། ཡུལ་དེ་ལ་དམིགས་ནས་རྒྱས་ཡ་གཅིག་དང་། ཡུལ་དེ་ལ་དམིགས་ནས་མ་རྒྱས་པ་གཅིག་ནི་ཁོ་རང་རང་མཚུངས་ལྡན་གྱི་སྒོ་ནས་རྒྱས་ཡ་རིགས་གཉིས་སུ་བསམ་བཏང་དགོས་རེད། ཡང་དེ་དག་ས་དཀྲིས་ཡོང་དུས་ག་རེ་དཀྲིས་ཡོང་དགོས་རེད། ད་གིན་འགོག་ལམ་གཉིས་ལ་དམིགས་པའི་གི་ཟག་པ། དྲུག་གསུམ་18་པོ་ཆོས་ཅན། ཁོ་ལ་དམིགས་པའི་ཟག་པ་མི་རྒྱས། དམིགས་པའི་སྒོ་ནས་མི་རྒྱས་ཨ་ད་ལབ་ན། དེ་གཅིག་བྱ་རོགས། ཁོ་ལ་དམིགས་པའི་ཟག་པ་དེ་ཟེར། དཔེར་ན། ག་ཟེར་འགོག་པ་ཐོབ་པ་ངོ་བོར་གྱུར་པའི་ལོག་ལྟ་ལ་དམིགས་པའི་འདོད་ཆགས་ཡོད་རེད། ཡོད་རེད་བ། འགོག་པ་ཐོབ་པ་ངོ་བོར་གྱུར་པའི་ལོག་ལྟ་ལ་དམིགས་པའི་འདོད་ཆགས་དེ་ལོག་ལྟ་དེ་ལ་དམིགས་ནས་རྒྱས་ཀ་རེད། ལོག་ལྟ་ཁོ་རང་ཁོ་ལ་དམིགས་པའི་ཟག་པ་རྒྱས་པ་ཡོད་རེད། དེ་ལོག་ལྟ་དེ་ཁོའི་གི་དམིགས་བྱ་འགོག་ལམ་གཉིས་ལ་དམིགས་ཀྱི་ཡོད་རེད། དེ་འགོག་ལམ་གཉིས་ལ་དམིགས་ནས་ཡར་རྒྱས་ཀྱི་ཁོ་རྒྱས་ཀྱི་ཡོད་རེད་པས་ཟེར་ན། འོ་ད་རྒྱས་ཀྱི་དེ་སྐད་ཆ་བཤད་དུས་ཤེ་ན་ཟག་པ་དམིགས་པའི་སྒོ་ནས་རྒྱས་པ་མ་རེད། ད་འོ་ན་ཁོ་ལ་དམིགས་པའི་འགོག་པ། འགོག་ལམ་གཉིས་ལ་དམིགས་པའི་གི་ལོག་ལྟ་དེ། ཨ་ནི། ཟག་པ་ག་འདྲས་སེ་རྒྱས་ཀྱི་རེད་ཟེར་ན། ཁོ་མཚུངས་ལྡན་གྱི་སྒོ་ནས་རྒྱས་ཀྱི་རེད་ཟེར་ད། ཁོ་དང་མཚུངས་ལྡན་གྱི་ཚིག་ཟིན་ཉུང་ཡང་རྒྱས་འགྲོ་དེ་རྒྱས་འགྲོ་གི་རེད་ཟེར། འོ་དེ་ད་གི་ཆང་དང་འབྲས་ཡི་དུག་ནང་བཞིན་བྱས་ནས། ག་རེ། དེ་གི་ཆང་དེ་གི་དུག་གི་ནུས་པ་དེ་ཡང་ག་རེ་འཕེལ་བར་བྱེད་ཀྱི་རེད། འོ་ཁོ་དང་མཚུངས་ལྡན་གྱི་སེམས་དང་སེམས་བྱུང་དེ་ཚོ་ཡང་ཁོ་ཡང་རྒྱས་པར་བྱེད་ཀྱི་རེད། དེ་ལབ་ཡོད་རེད། ད་ཟག་པ་མཚུངས་ལྡན་གྱི་སྒོ་ནས་རྒྱས་ན། ཡ་མཚུངས་ལྡན་ཁོ་ན་ག་ཟེར། མཚུངས་ལྡན་གྱི་སྒོ་ནས་རྒྱས་ན། དམིགས་པའི་སྒོ་ནས་རྒྱས་པས་མ་ཁྱབ། དམིགས་པའི་སྒོ་ནས་རྒྱས་ན་ག་འདྲ་སོང་། མཚུངས་ལྡན་གྱི་སྒོ་ནས་རྒྱས་པས་ཁྱབ་དང་ད་སུ་གཏོང་དགོས་ཡང་དེ་ལ་ཡང་། ཁྱབ་ཟེར་སོང་ད་ཟེར་གཉིས་པ་ག་རེ་གཏོང་དགོས་ཟེར་ན། དམིགས་པའི་སྒོ་ནས་རྒྱས་ན་མཚུངས་ལྡན་གྱི་སྒོ་ནས་རྒྱས་པས་ཁྱབ་ཟེར་སོང་ན། བྱས་ན་ང་ཚོ་རྩ་བ་གཅིག་ད་གནས་ལྔ་པ་རྩ་བ་གཅིག་ཡིན་ན། ཉོན་མོངས་ཕྲ་རྒྱས་བཅས་རྣམ་གཉིས་ཟེར་ག་དུར་ད། ཉོན་མོངས་ཕྲ་རྒྱས་བཅས་རྣམ་ད་དེ་ག་དུ་ཡང་ཞིབ་ཚགས་པོ་ཞིབ་ཕྲ་ཅིག་བཤད་པ་ཡིན་ན། ཉོན་མོངས་ཕྲ་རྒྱས་བཅས་རྣམ་གཉིས་ཟེར་དུས་ག་ལ་ཡ། ད་འདི་ག་དུ་ཁྱེད་ཚོས་ངས་ཀློག་བཞག་གིན། ཅེས་སེམས་ཕྲ་རྒྱས་དང་བཅས་པ་དེ་ལ། ཅེས་དང་སེམས་ཕྲ་རྒྱས་བཅས་པ་དེ་ལ་ཡང་རྒྱས་པ་དང་མ་རྒྱས་ཀྱི་གཉིས་ཡོད་རེད་ཟེར་བ་ད། ཡང་གོ་སོང་། སེམས་ཕྲ་རྒྱས་དང་བཅས་པ་ཡིན་ན་ཡང་ག་རེ་ཟེར། རྒྱས་པ་དང་མ་རྒྱས་པ་གཉིས། འདི་ནི་མ་ཡོང་གི་འདུག་སེམས་ཕྲ་རྒྱས་དང་བཅས་པ་བཞི་བཞག་པ་ནི། འགྲེལ་པ་ལས། ཕྲ་རྒྱས་གང་དག་སེམས་ཕྲ་རྒྱས་དང་བཅས་པའི་ཕྲ་རྒྱས་དེ་དག་སེམས་དེ་ལ་རྒྱས་པར་འགྱུར་རམ་ཞེ་ན། རྒྱས་པར་འགྱུར་བ་དག་ཀྱང་ཡོད། སེམས་ཕྲ་རྒྱས་དང་བཅས་པ་དེ་ལ་ཡང་རྒྱས་ངེས་ཀྱི་དང་མི་རྒྱས་ཀྱི་རིགས་གཉིས་ཡོད། ཉོན་མོངས་ཕྲ་རྒྱས་བཅས་རྣམ་གཉིས། རྒྱས་ངེས་དེ་ག་རེ་བཞག་ཟེར་ན་ད་འདི་རེད། དེ་དང་སེམས་དེ་དང་མཚུངས་པར་ལྡན་ཞིང་མ་སྤངས་པ། མ་སྤངས་ལ། དམིགས་པ་ཡང་མ་སྤངས་པའི་གང་དག་ཡིན་པའོ་ཟེར་དུས་རྒྱས་ངེས་དེ་བཞག་སེམས་ཕྲ་རྒྱས་ཉོན་མོངས་པ་ཁོ་རང་ཡང་མ་སྤངས་པ་བྱས། དེ་གིས་ཁོ་ལ་དམིགས་པའི་ཉོན་མོངས་ཡང་མ་སྤངས་པ་བྱས་ན། ཁོ་དེ་ལ་རྒྱས་ཀྱི་རེད། རྒྱས་པར་མི་འགྱུར་བ་དག་ཀྱང་ཡོད་དེ། རྒྱས་པར་མི་འགྱུར་ངེས་དུ་ཞོག་ཟེར་ན། སེམས་དེ་དང་མཚུངས་པར་ལྡན་པས་སྤངས་པས། སེམས་དེ་དང་མཚུངས་པར་ལྡན་པས་སྤངས་པའི་ཕྲ་རྒྱས་གང་དག་ཡིན་པའོ། འདིར་ད། ད་འདིར། ཕྲ་རྒྱས་ཡིན་པའོ། ཞེས་འབྱུང་བ་ལ་ད་འགྲེལ་པ་གི་མཛོད་རང་འགྲེལ་གྱི་ལུང་དྲངས་ནས་ཞེས་འབྱུང་བ་ལ་སེམས་ནི་མཚོན་པ་ཙམ་སྟེ། ད་ཟག་བཅས་མཚུངས་ལྡན་དང་དེ་མ་ཡིན་པ་གཉིས་ལས། དེ་ནི་ཟག་བཅས་དེ་ལ་ཡང་མཚུངས་ལྡན་དང་མཚུངས་ལྡན་མ་ཡིན་གྱི་གཉིས་ཡོད་རེད་བ། བྱས་ཙང་མཚུངས་ལྡན་ཉོན་མོངས་ཅན་ཕྲ་རྒྱས་དང་བཅས་པ་ནི་ཡང་དེ་ལ་ཡང་དེ་ལ་དགོས་རེད། ཟག་བཅས་དེ་ལ་ཡང་མཚུངས་ལྡན་དང་དེ་མ་ཡིན་པ་གཉིས་ལས། མཚུངས་ལྡན་ཉོན་མོངས་པ་ཕྲ་རྒྱས་དང་བཅས་པ་ནི། དེར་ད། མཚུངས་ལྡན་ཉོན་མོངས་པ་ཕྲ་རྒྱས་དང་བཅས་པ་ནི། ད་ཡང་དེ་གའི་ལས། སེམས་ཕྲ་རྒྱས་དང་བཅས་པ་དེ་ལ་ཡང་། རྒྱས་ངེས་དང་མ་རྒྱས་པ་གཉིས་བྱས། དེ་ཡང་མཚུངས་ལྡན་ཡིན་ངེས་ཀྱི་དང་མཚུངས་ལྡན་མ་ཡིན་གྱི་གཉིས་བྱས། སེམས་ཕྲ་རྒྱས་དང་བཅས་པ་དེ་ལ་ཡང་མཚུངས་ལྡན་ཡིན་ངེས་ཀྱི་དང་མཚུངས་ལྡན་མ་ཡིན་གྱི་གཉིས་བསམ་བཏང་དགོས་འདུག་ད་སེམས་ཕྲ་རྒྱས་དང་བཅས་པ་དེ་ལ་ཡང་མཚུངས་ལྡན་ཡིན་ངེས་ཀྱི་ཉོན་མོངས་ཅན། ཉོན་མོངས་པ་ཕྲ་རྒྱས་དེ་ཟེར་ཚུལ། མཚུངས་ལྡན་ཉོན་མོངས་ཅན་ཕྲ་རྒྱས་དང་བཅས་པ་ནི། དེ་ཡང་མཚུངས་ལྡན་ཉོན་མོངས་ཕྲ་རྒྱས་དང་བཅས་པ་ཡིན་ན་རྒྱས་པས་ཁྱབ་ཀྱི་མ་རེད། མ་རྒྱས་པས་ཁྱབ་ཀྱི་མ་རེད་ཟེར་རང་གཉིས་བཤད། ག་རེ་བྱ་ཟེར་ན་རྣམ་པ་གཉིས་ལས། དང་པོ་ནི། མཚུངས་ལྡན་ཉོན་མོངས་པ་ཕྲ་རྒྱས་དང་བཅས་པ་དེ་ལ་ཡང་རྒྱས་ངེས་དེ་ག་རེ་བྱ་ཟེར་ན་སོ་སོ་སྐྱེ་བོའི་རྒྱུད་ཀྱི་སེམས། ཉོན་མོངས་ཅན་ནི་འདོད་ཆགས་ལ་སོགས་པ་མཚུངས་པར་ལྡན་པ་དང་། འདོད་ཆགས་ལ་སོགས་པ་མཚུངས་ལྡན་དང་དམིགས་པ་གཉིས་ཀ་གིས་རྒྱས་ཤིང་བསྐྱེད་པ་ཡིན་ལ། ཡ། ག་རེ་ལབ་སོང་། མཚུངས་ལྡན་ཉོན་མོངས་པ་ཕྲ་རྒྱས་དང་བཅས་པ་དེ་ལ་རྒྱས་པ་དང་མ་རྒྱས་ཀྱི་གཉིས། རྒྱས་པ་དེ་ཞོག་ཟེར་ན། སོ་སོ་སྐྱེ་བོའི་རྒྱུད་ཀྱི་སེམས་ཉོན་མོངས་ཅན་དེ། འདོད་ཆགས་ལ་སོགས་པ་མཚུངས་པ་དང་ལྡན་པ་ཡང་རེད། མཚུངས་པ་དང་ལྡན་པ་དང་དམིགས་པ་གཉིས་ཀ་མཚུངས་ལྡན་གྱི་ཐོག་ནས་རྒྱས་པ་རེད། དམིགས་པའི་གི་ཐོག་ནས་རྒྱས་པ་ཡང་གཉིས་ཀ་རེད། བཅས་པ་དེ་ལ་ཡང་མཚུངས་ལྡན་གྱི་སྒོ་ནས་རྒྱས་པ་དང་དམིགས་པའི་སྒོ་ནས་རྒྱས་པ་གཉིས་ཀ་ཡིན་མཁན་དེ་ཞོག་ཟེར་ན། སོ་སོ་སྐྱེ་བོའི་རྒྱུད་ཀྱི་སེམས་ཉོན་མོངས་ཅན་དེ་ཆོས་ཅན། འགྲིག་ཚར་སོང་། ད་འཕགས་པ་ལ་མཚུངས་ལྡན་སྤངས་ཀྱང་ དམིགས་པས་བརྗེད་པ་དང་བཅས་པ་ཡོད་དེ་ཟེར་གྱི་འདུག་འདི། ད་མི་བརྗེད་ངེས་དེ་ཤོག་ཟེར་ན་ག་རེ་བྱས་སོང་། འཕགས་པ་ལ་མཚུངས་ལྡན་ཉོན་མོངས་པ་སྤངས་ཚར་མཁན་ཡོད་རེད་བ། འཕགས་པ་ལ་མཚུངས་ལྡན་སྤངས་ཀྱང་དམིགས་པས་བརྗེད་པ་དང་བཅས་པ་ཡོད་དེ། ཅི་ལྟར་རྩ་བ་ག་རེ་ཟེར། སྡུག་བསྔལ་མཐོང་སྤང་བཞག་པ་ཀྱང་། ཀུན་དཀྲིས་ལྷག་མ་རྣམས་ཀྱིས་ལྡན་ཟེར། དང་པོ་རྣམ་པར་སྤང་བྱ་དེ། ཡུལ་ཅན་དྲི་མ་ལྷག་རྣམས་ཀྱིས། ཞེས་བཤད་པ་བཞིན་ནོ་ལབ་པར་ཐལ། ད་འདི་ཡང་ཐུན་མོང་མ་ཡིན་པ་མཛོད་ཀྱི་བཤད་སྟངས་ཅིག་རེད། ག་རེ་ལབ་ཀྱི་ཡོད་རེད་ཟེར་ཏེ། ཅེས་དང་། འཕགས་པ་ལ་མཚུངས་ལྡན་སྤངས་ཀྱང་དམིགས་པའི་སྒོ་ནས་བརྗེད་པ་དང་བཅས་པ་ཡོད་དེ། ད་ད་ཆ་ལུང་དྲངས་པ་ཡིན་ན། ཡ་དམིགས་པའི་སྒོ་ནས་བརྗེད་ན་མཚུངས་ལྡན་གྱི་སྒོ་ནས་བརྗེད་པས་ཁྱབ་ཐལ། མ་ཁྱབ་པར་ཐལ། མཚུངས་ལྡན་གྱི་སྒོ་ནས་མཚུངས་ལྡན་སྤངས་པ། མཚུངས་ལྡན་ཉོན་མོངས་པ་སྤངས་པ་བྱས། ཡ་དམིགས་པའི་སྒོ་ནས་བརྗེད་པ་ཡོད་པའི་ཕྱིར། ཡོད་པར་ཐལ། མཆིམས་མཛོད་ལས། འཕགས་པ་ལ་མཚུངས་ལྡན་སྤངས་ཀྱང་དམིགས་པས་བརྗེད་པ་དང་བཅས་པ་ཡོད་དེ་ཞེས་གསུངས་པའི་ཕྱིར། ཧ་གོ་སོང་། མཚུངས་ལྡན་ཉོན་མོངས་པ་སྤངས་ཚར་མཁན་དེ་ལ་ཡང་། མཚུངས་ལྡན་སྒོ་ནས་བརྗེད་ཡ་ཡོད་མ་རེད། ཁོ་སྤངས་ཚར་རེད། ཡིན་ནའི་ཁོ་ལ་དམིགས་པའི་སྒོ་ནས་བརྗེད་ཡ་ཡོད་རེད། བྱས་ཙང་དེ་ཡིན་དུས་མཚུངས་ལྡན་གྱི་སྒོ་ནས་བརྗེད་ན་དམིགས་པའི་སྒོ་ནས་བརྗེད་ན་མཚུངས་ལྡན་སྒོ་ནས་མ་བརྗེད་མཁན་ཅིག་ཡོད་པར་ཐལ། ཡོད་པར་ཐལ། འཕགས་པ་ལ་མཚུངས་ལྡན་སྤངས་ཀྱང་དམིགས་པས་བརྗེད་པ་དང་བཅས་པ་ཡོད་དེ་ཞེས་གསུངས་པའི་ཕྱིར། ལུང་དུ་དྲངས་པ། རྩ་བ་གཅིག་ག་ཡིན་ན། སྡུག་བསྔལ་མཐོང་སྤང་བཞག་པ་ཀྱང་། ཀུན་དཀྲིས་ལྷག་མ་རྣམས་ཀྱིས་ལྡན། དང་པོ་རྣམ་པར་སྤང་བྱ་དེ། ཡུལ་ཅན་དྲི་མ་ལྷག་རྣམས་ཀྱིས། ཞེས་གསུངས་པའི་ལུང་དེར་རྩ་བ། འདི་ག་ལབ་ཡོད་རེད་ཟེར་ན། ང་ཚོ་མཐོང་ལམ་སྐད་ཅིག་མ་15་ཡོད་རེད་བ། མཐོང་ལམ་སྐད་ཅིག་མ་15་ནང་ལོགས་ལ་ཡ་སྡུག་བསྔལ་ཆོས་བཟོད་སྡུག་བསྔལ་ཆོས་ཤེས་ཡོད་གཉིས་ཡོད་རེད་བ། འདོད་པའི་སྡུག་བསྔལ་ཆོས་ཤེས་ཀྱི་སྐབས་སུ། འདོད་པའི་སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་ཕྲ་རྒྱས་ཚང་མ་སྤངས་ཚར་རེད། རེད་བ། འདོད་པའི་སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་འདོད་ཆགས་ལྟ་བ་ལྔ་དང་ལྟ་མིན་ལྔ་ཡོད་རེད་བ། འདོད་པའི་སྡུག་བསྔལ་ཆོས་ཤེས། རེད་བ། སྡུག་བསྔལ་ཆོས་ཤེས་སྐབས་ལ་མཐོང་ལམ་རྣམ་གྲོལ་ལམ་རེད། སྡུག་བསྔལ་མཐོང་ལམ་རྣམ་གྲོལ་ལམ་རེད་བ། དེ་སྐབས་སུ་འདོད་པའི་སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་ཕྲ་རྒྱས་ཆ་ཚང་སྤངས་ཚར་རེད། དེ་ལྟ་བུའི་རྒྱུད་ལ་བྱས་ན་འདོད་པའི་སྡུག་བསྔལ་མཐོང་སྤང་བརྗེད་ཡ་ཡོད་མ་རེད། དེ་ལབ་ཀྱི་རེད། མཚུངས་ལྡན་ཚང་མ་སྤངས་ཚར་རེད། ཡིན་ན་ཡང་ཁོ་དམིགས་པའི་སྒོ་ནས་བརྗེད་ཀྱི་རེད་ཟེར་གྱི་རེད། བརྗེད་དེ། མཚུངས་ལྡན་ཉོན་མོངས་པ་དེ་སྤངས་ཚར་ཡིན། མཚུངས་ལྡན་ཉོན་མོངས་པ་ཁོ་རང་བརྗེད་རྒྱུ་མེད་པ་བྱས། ཡིན་ནའི་ཁོ་ལ་དམིགས་པའི་སྒོ་ནས་བརྗེད་པ་ཡོད་རེད་ཟེར་བ་དང་། དམིགས་པའི་སྒོ་ནས་བརྗེད་པ་ཡོད་དེ། བྱས་ན། སྡུག་བསྔལ་ལ་ག་ཟེར་ཏེ། སྡུག་བསྔལ་མཐོང་སྤང་བྱས་ཀུན་དཀྲིས་ལྷག་མ་རྣམས་ཀྱིས་ལྡན་ཟེར་དུས། ཀུན་འབྱུང་མཐོང་སྤང་ངོ་བོར་གྱུར་པའི་གི་ཕྲ་རྒྱས་ཅིག་ཡོད་རེད་བ། ཀུན་འབྱུང་མཐོང་སྤང་ངོ་བོར་གྱུར་པའི་ཕྲ་རྒྱས་ལྟ་བ་ལྔ་དང་ལྟ་མིན་ལྔ་ཅིག་ཨ་ཡོད་རེད། འོ་ཀུན་འབྱུང་མཐོང་སྤང་ངོ་བོར་གྱུར་པའི་ཕྲ་རྒྱས་དེ་ཚོ་གིས་སྡུག་བསྔལ་མཐོང་སྤང་ལ་ཡ། ད་ལྟ་བ་ལྔ་ལྟ་མིན་ལྔ་ཟེར་ནས་མཛོད་ལུགས་བྱས་ན་ལྟ་བ་ལྔ་ཡོད་མ་རེད། དེ་ལྟ་རྒྱུ་དང་བདུན་བདུན་བརྒྱད་ཟེར་བ་བདུན་མ་གཏོགས་ཡོད་མ་རེད། ཀུན་འབྱུང་མཐོང་སྤང་དེ་ལ་བདུན་མ་གཏོགས་ཡོད་མ་རེད། ཕྲ་རྒྱས་བདུན་མ་གཏོགས་ཡོད་མ་རེད། དེ་བདུན་པོ་དེ་གིས་སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་ཕྲ་རྒྱས་ལ་ཡ་དམིགས་ནས་བརྗེད་ཀྱི་ཡོད་རེད། ད་བརྗེད་པར་འགྱུར་བ། ཇི་ལྟར་མཚུངས་ལྡན་གྱི་སྒོ་ནས་བརྗེད་པ་མ་རེད། དེ་ལ་ཡ་ག་ལ་སོང་དམིགས་པའི་སྒོ་ནས་བརྗེད་པ་རེད། དེ་རྙོག་དྲ་ཚ་པོ་རེད་འདུག་ཨ། བྱས་ན་དམིགས་པའི་སྒོ་ནས་བརྗེད་ན་མཚུངས་ལྡན་སྒོ་ནས་བརྗེད་པས་མ་ཁྱབ་པར་ཐལ། ལུང་འདི་དྲངས་པ་ད་ལྟ་ཞིག་བཏང་པ་ཡིན་ན། ཤེས་སོང་། འོ་འདུག་སེ་བྱས་ན་དམིགས་པའི་སྒོ་ནས་བརྗེད་པ་དང་མཚུངས་ལྡན་གྱི་སྒོ་ནས་བརྗེད་པ་གཉིས་ལ་ཁྱད་པར་ག་རེ་ཡོད། འོ་དེ་འདྲ་རྟགས་གསལ་བཏང་ན། དེ་འདྲ་བཏང་ཡ་འདུག་ད་ད་གིན་རྟགས་གསལ་གཉིས་པ་ག་རེ་བཏང་སོང་། ད་གིན་ང་ཚོ་ཅིག་བཏང་ཚར་ཡིན་པ། ཡ། ག་རེ་བཏང་སོང་། ཟག་བཅས་ཡིན་ན། ཟག་པ་དམིགས་པ་མཚུངས་ལྡན་གང་རུང་སྒོ་ནས་བརྗེད་པར་འགྱུར་བས་ཁྱབ་པར་ཐལ། འདི་ལ་བོར་བ། ཁྱབ་སོང་ཟེར་ན་ཆོས་ཅན་ག་རེ་རྫོགས་སོང་། གང་ཟག་གི་བདག་མེད་རྟོགས་པའི། སྦྱོར་ལམ་ཆོས་ཅན། ཡོད་རེད་བ། གང་ཟག་བདག་མེད་རྟོགས་པའི་སྦྱོར་ལམ་ཆོས་ཅན། ཟག་པའི་དམིགས་པ་མཚུངས་ལྡན་གང་རུང་སྒོ་ནས་བརྗེད་པར་འགྱུར་བར་ཐལ། ཡང་ལན་ག་རེ་བརྒྱབ། མ་བརྗེད་པར་ཐལ། ཁོ་ལ་དམིགས་པའི་ཟག་པ་མ་བརྗེད་པར་ཐལ། ཁོ་ཟག་པའི་གི་གཉེན་པོ་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། སློབ་དཔོན་དབྱིག་གཉེན་གྱི་དགོངས་པ་ཡིན་པའི་ཕྱིར། ཡིན་པ་མཛོད་གནས་ལྔ་པ་ལས། བདག་གིར་མ་བྱས་གཉེན་པོའི་ཕྱིར། དེ་ཡིག་ཆུང་ནང་འགྲོ་ཚར་བ་འདི། བདག་གིར་མ་བྱས་གཉེན་པོའི་ཕྱིར། འགོག་ལམ་ལ་དམིགས་པའི་ཟག་པ་སྐྱེ་བ་ཡོད་ཀྱང་། དེ་དག་ཞི་བས་ཟག་པ་བརྗེད་པར་མི་འགྱུར་ཞིང་ཟེར་འདུག་མི་བརྗེད་པའི་རྒྱུ་མཚན་ག་རེ་བཀོད་བྱ། བདག་གིར་མ་བྱས་གཉེན་པོའི་ཕྱིར་ཟེར་ཏེ། ས་གོང་མ་ལ་དམིགས་པའི་འོག་མིན་ཉོན་མོངས་ཀྱང་གོང་མ་བརྗེད་པར་མི་འགྱུར་ཏེ། བདག་གིར་མ་བྱས་ཤིང་གཉེན་པོ་ཡིན་པས་སོ་ཟེར་འདུག་འོ་ད་འདིར་ད་འདི་སྐབས་དུ་ལ་བྱས་ན་འགོག་ལམ་ཉིད་ལ་དམིགས་པའི་ཟག་པ་དེ། བྱས་ན་ཁོ་ལ་དམིགས་ནས་འགོག་ལམ་ཉིད་ལ་དམིགས་ནས་ཟག་པ་དེ་མ་བརྗེད་དེ། འགོག་ལམ་ཉིད་ལ་ཟག་པའི་གཉེན་པོ་ཡིན་པའི་རྟགས་བཀོད་པ་རེད། འོ་དེ་ཁྱེད་ད་ཕར་བཏང་དགོས་ད། གང་ཟག་བདག་མེད་རྟོགས་པའི་སྦྱོར་ལམ་ཆོས་ཅན། སོ་སོ་སྐྱེ་བོ་རྒྱུད་ཀྱི་རྗེས་དཔག་ཡོད་རེད་བ། འདི་ཆོས་ཅན། དེ་ནི་ག་ལ་སོ། ཁྱོད་ལ་དམིགས་ནས་ཟག་པ་མ་བརྗེད་པར་ཐལ། བརྗེད་པར་མི་འགྱུར་བར་ཐལ། ཁོ་ཟག་པའི་གཉེན་པོ་ཡིན་པའི་ཕྱིར། སྦྱོར་ལམ་ཆོས་ཅན་དུ་ཟག་པའི་གཉེན་པོ་བཞག་དགོས་རོ། སྦྱོར་ལམ་ཆོས་ཅན་ཆེན་མོ་དེ་ཡང་ང་ཚོ་ནང་ཆོས་ཉིས་བརྒྱའི་ནང་ལ་བྱས་པ་ཡིན་ནའི་སྦྱོར་ལམ་ཆོས་ཅན་ཆེན་མོ་དེ་ཟག་པའི་ག་རེ་རེད། མཐོང་སྤང་ཟག་པའི་གི་གཉེན་པོ་ཡིན་པའི་ཕྱིར་ལབ་ཡོད། མཐོང་སྤང་ཟག་པའི་དངོས་སུ་གནོད་པ་རེད། མཐོང་སྤང་ཟག་པའི་གི་གཉེན་པོ་ཡིན་པའི་ཕྱིར། སྲིད་པ་ཡོད་རེད། བྱས་ན་དེ་ཡིན་སོང་ན་ཟག་པའི་གི་གཉེན་པོ་རེད་བ། ཟག་པའི་གཉེན་པོ་ཡིན་སོང་ན་ཁོ་ལ་དམིགས་ནས་ཟག་པ་མི་རྒྱས་པར་ཐལ། ཟག་པའི་གཉེན་པོ་ཡིན་པའི་ཕྱིར། བྱས་ན་འདི་ལ་དེ་ནི་ཡིག་ཆ་ཁ་ཤས་ནང་ལོགས་ལ་ཡང་བྱས་ན་ཟག་བཅས་ཡང་མ་རེད། ཟག་མེད་ཡང་མ་རེད་ལབ་དགོས་དེ་ཐུག་འགྲོ་རེད་ད། འོ་དེ་ཕྱིར། ཡ། ད་དོགས་གཅོད་འགྲིག་སོང་། འོ་འདི་ཅི་འདི་སྐབས་དེ་ལ་ཟག་པ་དམིགས་པ་མཚུངས་ལྡན་གང་རུང་སྒོ་ནས་རྒྱས་པ་ཟེར། དང་པོ་ཨ་ལས་དམིགས་པའི་སྒོ་ནས་རྒྱས་པ་དང་ཟག་པའི་དམིགས་པའི་སྒོ་ནས་རྒྱས་པ་དང་ཟག་པ་མཚུངས་ལྡན་གྱི་སྒོ་ནས་རྒྱས་པ་གཉིས་ལ་ཁྱད་པར་ག་རེ་ཡོད་ཟེར་ན་གཅིག་རྩོད། དེ་ནས་དམིགས་པའི་སྒོ་ནས་རྒྱས་ཚུལ་ག་རེ། མཚུངས་ལྡན་གྱི་སྒོ་ནས་རྒྱས་ཚུལ་ག་རེ་རེད། ཟག་བཅས་ཡིན་ན་ཟག་པ་དམིགས་པ་མཚུངས་ལྡན་གང་རུང་སྒོ་ནས་རྒྱས་པས་ཁྱབ་པར་ཐལ། ཁྱབ་ཟེར་ན་བྱས་ན་བདག་མེད་རྟོགས་པའི་རྗེས་དཔག་དེ་ཆོས་ཅན། དམིགས་པ་མཚུངས་ལྡན་གང་རུང་སྒོ་ནས་རྒྱས་པར་ཐལ། རྒྱས་པར་ཐལ། ཟག་བཅས་ཡིན་པའི་ཕྱིར། ཟག་བཅས་ཡིན་པར་ཐལ། ལམ་མ་གཏོགས་པའི་འདུས་བྱས་ཡིན་པའི་ཕྱིར། དེ་རེད་བ། ཁྱབ་པ་ཡོད་པར་ཐལ། མཛོད་རྩ་བ་ལས་ལམ་མ་གཏོགས་པའི་འདུས་བྱས་རྣམས་ཟག་བཅས། ས་རེད། རྩ་བ་ཁོ་རང་དགོངས་པ་རེད་བ། དེ་ལམ་མ་གཏོགས་པའི་འདུས་བྱས་ཡིན་ན་ཟག་བཅས་ཡིན་པས་ཁྱབ་པ། གསུངས་ཨ་འདུག་འོ་ན་དེ་ཚོ་འདུག་བཏང་དགོས་ཡ། ད་ལམ་ཟག་བཅས་དེ་འགྲིག་པ་ཅིག་ད་ཟག་མེད་དེ་ཡིན་ད། ད་ཟག་མེད་ལ་ག་རེ་བཞག་གི་རེད་ཟེར་ན། ཟག་མེད་དེ་ལ་བཞི་ཡོད་རེད། ད་དེར་ལམ་གྱི་བདེན་པ་དང་འདུས་མ་བྱས་རྣམས་གསུམ་ཡང་དེ་ས་འདུག་ཟག་མེད་དེ་ལ་ལམ་བདེན་བྱེད། འདུས་བྱས་རྣམས་ལ་བྱས་ན་ལམ་བདེན་བྱེད། འདུས་མ་བྱས་ན་བྱས་ན། གཟུགས་བརྟགས་འགོག་དང་བརྟགས་མིན་གྱི་འགོག་པ་དང་ནམ་མཁའ་བྱས་ནས་གསུམ། འོ་ད་བསམ་བཏང་ཡང་དེ་རེད། ཟག་མེད་ལམ་གྱི་བདེན་པ་དང་འདུས་མ་བྱས་རྣམས་གསུམ་ཡང་སྟེ། ད་མར་ཀློག་བྱ་ངེས་དང་། ཟག་པ་མེད་པའི་ཆོས་ནི་ལམ་གྱི་བདེན་པ་དང་དེར་མ་ཟད་འདུས་མ་བྱས་རྣམ་པ་གསུམ་པོ་ཡང་ཡིན་པར་རིག་པར་བྱ་སྟེ། ད་རྒྱུ་མཚན་ག་རེ་རེད་ཟེར་ན། དེ་དག་ལ་ཟག་པ་དམིགས་པ། ཟག་པའི་ག་རེ་ཟེར། ཟག་པ། ཟག་པ་རྣམས་རྒྱས་པར་མི་འགྱུར་བ་དེའི་ཕྱིར་འདི་ཡང་སྦྱར་ཏེ་བསགས་འདུག་ཟག་པའི་གནས་མ་ཡིན། ཟད་པ་གི་གནས་མི་ཐོབ་པ་དང་ཟེར་ན། ཁོ་ལ་དམིགས་ནས་ཟག་པ་དེ་ག་རེ་རེད། ཕར་གནས་ཐོབ་ཐུབ་ཀྱི་ཐོབ་རྒྱག་ཐུབ་ཀྱི་མ་རེད་བ། ཟག་པ་འདི་དག་དང་མི་མཐུན་པ་དང་། རྒྱུ་མཚན་གཉིས་པ་དེ་བྱས། དེ་དག་ཀྱང་ཟག་པ་ལ་མི་མཐུན་པའི་ཕྱིར་རོ། ཡུལ་ཁོ་རང་གིས་ཟག་པ་དེ་སྟོན་གྱི་མ་རེད། ཟག་པ་ཁོ་རང་ཡང་ཡུལ་ལམ་བདེན་དང་། ད་ནི་འདུས་མ་བྱས་གསུམ་པོ་དེ་ཡང་ཕར་ཡང་ཐོན་གྱི་མ་རེད། ཡུལ་གྱི་ཆ་ནས་ཚུར་ཐོན་གྱི་མ་རེད། ཡུལ་ཅན་གྱི་ངོས་ནས་ཕར་ཡང་ཐོན་གྱི་མ་རེད། འོ་ད་རྒྱུ་མཚན་གསུམ་བཀོད་སོང་། འདིར་གསུམ་ཞེས་སྨོས་པ་ནི། འདུས་མ་བྱས་རྣམས་གསུམ་ཡང་སྟེ་ས་རེད། འདུས་མ་བྱས་རྣམས་གསུམ་ཡང་སྟེ། འདུས་མ་བྱས་ལ་གསུམ་ལབ་དགོས་ག་རེ་རེད། གསུམ་ལབ་དགོས་ག་རེ་རེད་ཟེར་ན། འདུས་མ་བྱས་གསུམ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན་མ་ལབ་འོང་། འདིར་གསུམ་ཞེས་སྨོས་པ་ནི་གནས་མ་བུ་པའི་གི་སྡེ་པ་དག་འདུས་མ་བྱས་མྱང་འདས་གཅིག་པུ་སྨྲ་བ་དེ་དགག་པའི་ཆེད་དུ་འདུས་མ་བྱས་ལ་གསུམ་ཡོད་རེད། གཅིག་ལ་ཡང་གཅིག་བྱས། རྣམ་བཅད་ཀྱི་ལབ་དགོས་མ་རེད། ཡང་བྱེ་བྲག་སྨྲ་བ་ཡི་གི་འདུས་མ་བྱས་ལ་ཡང་རྡུལ་ཕྲ་རབ་ལ་སོགས་པ་མང་པོར་སྨྲ་བ་དག་དགག་པའི་ཆེད་དུ། འོ་དེ། ད་ཡོངས་གཅོད་རེད་བ། རྣམ་བཅད་རེད་བ། འདུས་མ་བྱས་ག་རེ་ཟེར་བ། འདུས་མ་བྱས་དེ་ལ་ཡང་ག་རེ། རྡུལ་ཕྲ་རབ་ལ་སོགས་པ་མང་པོ་སྨྲ་བ་དེ་ཚོ་ཡང་དགག་པའི་ཆེད་དུ། ཨ་ནི་འདུས་མ་བྱས་རྣམས་གསུམ་ཡང་སྟེ། རྡུལ་ཕྲ་རབ་སོགས་འདུས་མ་བྱས། བྱེ་བྲག་པ་གིས་རྡུལ་ཕྲ་རབ་འདུས་མ་བྱས་བཞག་གི་ཡོད་ས་རེད་བ། རྡུལ་ཕྲ་རབ་འདུས་མ་བྱས་མ་རེད་བ། ཁོ་འདུས་བྱས་རེད་བ། འོ་དེ་དགག་པའི་ཆེད་དུ་ག་རེ་ཟེར་སོང་། འདུས་མ་བྱས་རྣམས་གསུམ་ཡང་སྟེ་ཟེར། འོ་ད་འདུག་སེ། སློབ་དཔོན་རྒྱལ་པོའི་སྲས་ཀྱི་ཆེད་དུ། འདུག་སེ། ཅི་སྟེ་ལམ་མ་གཏོགས་པའི་འདུས་བྱས་ཟག་བཅས་སུ་བཤད་པ་ཉིད་ཀྱིས། ལམ་དང་འདུས་མ་བྱས་ནི་ཟག་མེད་དུ་ཤུགས་ལ་གོ་བའི་ཕྱིར་ཡང་བརྗོད་པ་ནི་དོན་མེད་དོ་ཞེ་ན། འདུས་མ་བྱས་རྣམས་གསུམ་ཡང་སྟེ་ས་རེད། འདུས་མ་བྱས་རྣམས་གསུམ་ཡང་སྟེ་ཟེར་དུས་ག་ལ་ཡང་སྒྲ་ག་རེ་འདོད་པ་རེད་ཟེར་ན། ལམ་མ་གཏོགས་པའི་འདུས་བྱས། ད་ལམ་བདེན་མ་གཏོགས་པ་ཟེར་དགོས་ར། ལམ་མ་གཏོགས་པའི་གི་འདུས་བྱས། ད་ང་ཚོ་ཡ་གི་ཐ་མ་ལམ་མ་གཏོགས་པའི་འདུས་བྱས་ན་ཟག་བཅས་ལབ་ཚར་བ། ལམ་མ་གཏོགས་པའི་འདུས་བྱས་ཟག་བཅས་ལབ་ཚར་དུས་ག་ལ་ཡ། ཨ་ནི་ག་རེ་ཟེར། ལམ་དང་འདུས་མ་བྱས་ལ་ཟག་མེད་དུ་ཤུགས་ལ་གོ་ཚར་བ། ཡང་བསྐྱར་ལམ་མ་གཏོགས་པའི་ཟག་མེད་ལམ་གྱི་བདེན་པ་འདུས་མ་བྱས་རྣམས་གསུམ་ཡང་སྟེ་ལབ་མི་དགོས་པ་དེ་ཡ་གི་ཐ་མ་གི་ག་ཟེར། ལམ་མ་གཏོགས་པའི་འདུས་བྱས་ན་ཟག་བཅས་ཟེར་ཡ་དེ་གི་ཤུགས་ལ་གོ་བའི་རྩོད་པ་བརྩི་བར་ཐལ། ཞེ་ན། ད་འདི་ལ་ག་རེ་སོ། འདི་ལ་སློབ་དཔོན་ཡུལ་ལྡན་བློ་གྲོས་དང་། སློབ་དཔོན་གང་སྤེལ་ནི། ལམ་གྱི་སྒྲ་ནི་ཞེ་ན་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པ་གཉིས་ཀ། འཇིག་རྟེན་པའི་ལམ་ཡང་ལམ་རེད། འཇིག་རྟེན་ལས་འདས་པའི་ལམ་ཡང་ལམ་རེད་ཞེ་ན་གཉིས་ཀ་ལ་འཇུག་པ་དེའི་ཕྱིར་འཇིག་རྟེན་པའི་གི་ལམ་ཡང་ཟག་མེད་དུ་ལྡོག་པར་འགྱུར་བས། ལྡོག་པར་འགྱུར་བས་དེ་ལས་ཁྱད་པར་དུ་བྱ་བའི་ཕྱིར་ཟག་མེད་ལམ་གྱི་བདེན་པ་དང་ཞེས་པའི་བདེན་པའི་གི་སྒྲ་སྨོས་ཏེ་ཟེར་ན་འོག་ལ་ཡང་ཟག་མེད་ལམ་གྱི་བདེན་པ་དང་ཟག་མེད་ཟེར་ན་ག་འདྲ་བྱ་གི་རེད་ཟེར་ན་ལམ་གྱི་བདེན་པ་དང་ཟེར་ཡ་དེ་གི་བདེན་པ་ལབ་དགོས་ག་རེ་ཟེར་ན་སྤྱིར་བཏང་ལམ་མ་གཏོགས་པའི་འདུས་བྱས་རེད་ཟེར་བའི་ལམ་དེ་ལ་ཡང་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལམ་གཉིས་ཀ་ཡོད་རེད། འཇིག་རྟེན་པའི་ལམ་དེ་ཚོ་ལམ་གྱི་བདེན་པ་མ་རེད། དེ་ཕར་བཅད་ཡ་གི་ཆེད་དུ་ཟག་མེད་ལམ་གྱི་བདེན་པ་ལབ་དགོས་དེ་རེད། སྒྲ་སྨོས་ཏེ། འཇིག་རྟེན་པའི་ལམ་ནི་ལམ་ཁོ་ན་ཡིན་གྱི་ལམ་གྱི་བདེན་པ་ནི་མ་ཡིན་ཏེ། རྒྱུ་མཚན་ག་རེ་བཀོད་སོང་། སྡུག་བསྔལ་དང་ཀུན་འབྱུང་གི་བདེན་པ་ཡི་གི་བསྡུས་པའི་ཕྱིར་རོ་ཞེ་ན། ལམ་བདེན་དང་། ལམ་བདེན་ཡིན་ན་སྡུག་བསྔལ་བདེན་པ་མ་ཡིན་པས་ཁྱབ། ཀུན་འབྱུང་བདེན་པ་མ་ཡིན་པས་ཁྱབ་ཟེར་ག་འདུག་ད་དཔེ་ཆའི་ཡ་གི་བདེན་བཞི་མཐའ་དཔྱོད་ནས་དེ་ག་རང་དེ་རེད་བ། ལམ་བདེན་ཡིན་ན་སྡུག་བསྔལ་བདེན་པ་མ་ཡིན་པས་ཁྱབ་ཀྱི་རེད། ཞེ་ན། ཆོས་དཀོན་མཆོག་དང་སྡུག་བསྔལ་བདེན་པ་གཉིས་འགལ་གྱི་རེད། དགེ་འདུན་དཀོན་མཆོག་དང་སྡུག་བསྔལ་བདེན་པ་གཉིས་འགལ་གྱི་མ་རེད་ཁྱད་པར་ཞིག་ཡོད་བ། འོ་ད་འདུག་སེ། ད་འཇིག་རྟེན་པའི་ལམ་ནི་ལམ་ཁོ་ན་ཡིན་ཟེར་ན་འཇིག་རྟེན་པའི་ལམ་ཡིན་ན་ལམ་ཡིན་པས་ཁྱབ་དང་། ཨ་ནི་ཕྱི་རོལ་པའི་རྒྱུད་ལ་ལམ་ཡོད་པར་ཐལ། འཇིག་རྟེན་པའི་ལམ་ཡོད་པའི་ཕྱིར། རེད་བ། འཇིག་རྟེན་པའི་ལམ་ཞི་རགས་རྣམ་ཅན་ཡོད་རེད་བ། འོ་དེ་ཡིན་རྟགས་གསལ་དེ་འདྲ་བཏང་པ་ཡིན་ན་བཏང་ཡ་ཡོད་རེད། ལམ་མ་ཞུགས་ནས་ལམ་ཡོད་པར་ཐལ། རེད་བ། འདུག་སེ། འཇིག་རྟེན་པའི་སྒོམ་ལམ་ཡིན་ཟེར་གྱི་རེད་བ་དེ། འཇིག་རྟེན་པའི་སྒོམ་ལམ་ཡིན་ལམ་མ་ཞུགས་ནས་སྒོམ་ལམ་ཡོད་པར་ཐལ། འཇིག་རྟེན་པའི་སྒོམ་ལམ་ཡོད་པའི་ཕྱིར། འཇིག་རྟེན་པའི་སྒོམ་ལམ་སྒོམ་ལམ་ཡིན་པར་ཐལ། འཇིག་རྟེན་པའི་ལམ་དེ་ལམ་ཡིན་པར་ཐལ། འཇིག་རྟེན་པའི་ལམ་ལམ་ཡིན་པ་དང་འཇིག་རྟེན་པའི་ལམ་ནི་ལམ་ཁོ་ན་ཡིན་གྱི་ལམ་གྱི་བདེན་པ་ནི་མ་ཡིན་ཏེ་ཞེས་གསུངས་པའི་ཕྱིར། འཇིག་རྟེན་པའི་སྒོམ་ལམ་ཡང་སྒོམ་ལམ་ཡིན་པར་ཐལ། ལམ་མ་ཞུགས་ནས་སྒོམ་ལམ་ཡོད་པར་ཐལ། ཕྱི་རོལ་པའི་རྒྱུད་ལ་སྒོམ་ལམ་ཡོད་པར་ཐལ། མཐོང་ལམ་ཆོས་ནི་མ་ཐོབ་པ་ཅིག་ནི་སྒོམ་ལམ་ཐོབ་རྒྱུ་ཡོད་པར་ཐལ། རེད་བ། ཚོགས་ལམ་སྦྱོར་ལམ་མཐོང་ལམ་ཆོས་ནི་མ་ཐོབ་པ་ཅིག་ནི་སྒོམ་ལམ་ཐོབ་རྒྱུ་ཡོད་པར་ཐལ། ཐོབ་རྒྱུ་ཡང་འཇིག་རྟེན་པའི་སྒོམ་ལམ་ཐོབ་ཡ་ཡོད་པའི་ཕྱིར། ལམ་ཞི་རགས་ཀྱི་རྣམ་པ་ཅན་འཇིག་རྟེན་པའི་སྒོམ་ལམ་ཡིན་ས་རེད། སྒོམ་པའི་ལམ་ནི་རྣམ་གཉིས་ཏེ་ལབ་ཡོད་རེད་བ། འདུག་སེ། བྱས་ཙང་། འཇིག་རྟེན་པའི་སྒོམ་ལམ་སྒོམ་ལམ་ཡིན་པར་ཐལ། འཇིག་རྟེན་པའི་ལམ་དེ་ལམ་ཡིན་པས། མཚུངས་པས། འཇིག་རྟེན་པའི་ལམ་ལམ་ཡིན་པར་ཐལ། འཇིག་རྟེན་པའི་ལམ་ནི་ལམ་ཁོ་ན་ཡིན་གྱི། ལམ་གྱི་བདེན་པ་ནི་མ་ཡིན་ཏེ་ཞེས་གསུངས་པས། འདི་འདྲའི་དོགས་གཅོད་བྱེད་ཡ་འདུག་སྡུག་བསྔལ་དང་ཀུན་འབྱུང་གི་བདེན་པས་བསྡུས་པའི་ཕྱིར། ལམ་བདེན་མ་ཡིན་ཏེ་སྡུག་བསྔལ་བདེན་པ་ཡིན་པའི་ཕྱིར། ཀུན་འབྱུང་བདེན་པ་ཡིན་པའི་ཕྱིར་ལབ་ཀྱི་ཡོད་རེད། ཡང་ན་གྲུབ་ཟིན་བཞིན་དུ་རྩོམ་པ་ནི་ངེས་པར་བྱ་བའི་ཕྱིར་ཏེ། གྲགས་པ་ནི་དོན་གྱི་སྒོ་ཡིས་ངེས་པར་འགྱུར་གྱི། མ་གྲགས་པ་ནི་མ་ཡིན་ལ། འདུས་མ་བྱས་ཀྱང་མ་གྲགས་པའི་ཕྱིར་རོ་ཞེས་འཆད་དོ། ད་འགྲིག་མི་འདུག་ཁ་ཅིག་དོན་གྱི་སྒོ་ཡང་ཚོར་བ་ལ་བདེ་སྡུག་བཏང་སྙོམས་གསུམ་ཡོད་པ་ལྟར། དགག་སྒྲུབ་ཀྱི་ཕྱོགས་ཀྱི་ཕུང་པོ་གསུམ་པ་དོགས་པ་དགག་པའི་ཕྱིར་ཡིན་ཏེ། དཔེ་སྟོན་པ། དཔེ་སྟོན་པ་དང་འདི་སྟོན་པ་ལབ་དགོས་རེད། དཔེ་སྟོན་པ་དང་སྒྲ་བརྗོད་པའི་མི་ལ་སོགས་པ་དང་ཕྱི་རོལ་གྱི་གཟུགས་ལ་སོགས་པ་རྣམས་ཟག་པའི་གི་རྟེན་མ་ཡིན་པས་ཟག་མེད་ཀྱང་ཡིན་ལ། ད་གིན་ང་ཚོས་ཀུན་བཏུས་ནང་ལ་དེ་ལ་ཡིན་པ་ཟག་པའི་གི་རྟེན་ཟེར་ཐུན་མོང་མ་ཡིན་པའི་བདག་རྐྱེན་ལ་གོ་དགོས་རེད་བ། བྱས་ན་ཕྱི་རོལ་གྱི་གཟུགས་དང་ག་རེ་ཟེར་སོང་སྒྲ་བརྗོད་པའི་གི་མི་དེ་གིས་ཟག་པའི་གི་རྟེན་བྱེད་ཀྱི་མ་རེད་བ། ད་དགྲ་བཅོམ་པའི་རྒྱུད་ལ་ཟག་པ་མེད་མཁན་ཆགས་ཚར་རེད་བ། བྱས་ཙང་དགྲ་བཅོམ་པའི་རྒྱུད་ད་དཔེ་སྟོན་པ་འདི་ལྟ་བུའི་ཁ་ལ་བས་ཟེར་དགྲ་བཅོམ་པའི་རྒྱུད་ཀྱི་མིག་དབང་དང་། ཕྱི་རོལ་གྱི་གཟུགས་ཀ་བ་བུམ་པ་ལ་སོགས་པ་དང་ཟག་པའི་གི་རྟེན་མ་ཡིན་པས་ཟག་མེད་ཀྱང་ཡིན་ལ། ཟག་པའི་གི་གཉེན་པོ་མ་ཡིན་པས་ཟག་བཅས་ཀྱང་ཡིན་པས་ཟག་བཅས་ཀྱང་ཡིན་པས་ཕུང་པོ་གསུམ་པ་འདོད་པས་དེ་དག་ལོག་རྟོག་དང་ནི་ཐེ་ཚོམ་དགག་པའི་ཕྱིར་དུ་ཟག་མེད་ལམ་གྱི་བདེན་པ་དང་ཞེས་པ་ལ་སོགས་པ་དམིགས་ཏེ། འོ་ན་འདུག་བྱེ་བྲག་ཏུ་སྨྲ་བ་ལྟར་ན་དགྲ་བཅོམ་པའི་རྒྱུད་ལ་ཡོད་པའི་མིག་སོགས་དང་ཕྱི་སྣོད་ཀྱི་གཟུགས་ནི་ཟག་བཅས་ཁོ་ན་ཡིན་པའི་ཕྱིར་རོ་ཞེས་ཟེར་རོ། ད་ཟག་བཅས་ཡིན་ཏེ་ག་རེ། དགྲ་བཅོམ་པའི་རྒྱུད་ཀྱི་མིག་གི་དབང་པོར་ཆོས་ཅན། ཟག་བཅས་ཡིན་ཏེ། ཁྱོད་ལ་དམིགས་ནས་ཟག་པ་རྒྱས་པར་འགྱུར་ཡོད་ཟེར་བ་རེད། ཁྱོད་ལ་དམིགས་ནས་ཟག་པ་རྒྱས་པར་འགྱུར་ཟེར་དུས་རང་རྒྱུད་ཀྱི་ཟག་པ་རྒྱས་པར་མི་འགྱུར་ཡང་། ཁོ་ལ་དམིགས་ནས་ཕྱི་རོལ་སོ་སོ་སྐྱེ་བོའི་རྒྱུད་ལ་སེམས་ཅན་གྱི་རྒྱུད་ཀྱི། སོ་སོ་སྐྱེ་བོའི་རྒྱུད་ཀྱི་ཟག་པ་དེ་རྒྱས་པར་འགྱུར་ག་རེད། འོ་དེ་བསམ་བཏང་ཡང་དེ་རེད། རང་རྒྱུད་ཀྱི་ཟག་པ་རྒྱས་ཡ་གི་ཡང་ཟག་པ་སྤངས་ཚར་བ། ད་གཞན་རྒྱུད་ཁོ་ལ་དམིགས་པའི་དགྲ་བཅོམ་པ་རྒྱུད་ཀྱི་དབང་པོ་ལ་དམིགས་པའི་གཞན་རྒྱུད་ཀྱི་ཟག་པ་ཡོད་རོ། དེ་དམིགས་ནས་རྒྱས་ཀྱི་ཡོད་རོ། འོ་ན་དེ་རེད། དེ་ག་ནང་བཞིན་ཕྱི་རོལ་གྱི་གཟུགས་ལ་སོགས་པ་དེ་ཡང་དམིགས་པའི་སྒོ་ནས་རྒྱས་ཀྱི་ཡོད་རོ། ད་ཡང་རྟགས་གསལ་བཏང་པ་ཡིན་ན་དམིགས་པའི་སྒོ་ནས་རྒྱས་ནས་མཚུངས་ལྡན་གྱི་སྒོ་ནས་རྒྱས་པའི་ཆ་དང་། བྱས་ན་ཕྱི་རོལ་གྱི་རི་ར་བ་ཁང་ཁྱིམ་ལ་སོགས་པ་ཁྱོད་ལ་དམིགས་ནས་ཟག་པ་མཚུངས་ལྡན་གྱི་སྒོ་ནས་རྒྱས་པ་དང་། དམིགས་པའི་སྒོ་ནས་རྒྱས་པའི་ཕྱིར། ཁྱོད་ལ་དམིགས་ནས་ཟག་པ་མཚུངས་ལྡན་གྱི་སྒོ་ནས་མ་རྒྱས་པ་དང་ཟག་པ་མཚུངས་ལྡན་གྱི་སྒོ་ནས་མི་རྒྱས་ཁོ་ཟག་པ་ལ་མཚུངས་ལྡན་མ་ཡིན་པའི་ཕྱིར། ཁྱོད་ལ་མཚུངས་ལྡན་གྱི་སྒོ་ནས་རྒྱས་པའི་དོན་ཤོག་དམིགས་པའི་སྒོ་ནས་རྒྱས་པའི་དོན་ཤོག་ཡང་དེ་རྟགས་གསལ་བཏང་ཆོག་གི་འདུག་ཨ། འདི་བྱས་ནས། མཚུངས་ལྡན་གྱི་སྒོ་ནས་རྒྱས་ཟེར་ནས་ཁོ་ཟག་པ་མཚུངས་ལྡན་སྒོ་ནས་རྒྱས་ཟེར་དེ་རེད་པས་ག་ནས་རེད། དེ་ཡིན་ན་རི་ར་བ་ཁང་ཁྱིམ་ལ་སོགས་པར་དམིགས་ནས་ཟག་པ་མཚུངས་ལྡན་གྱི་སྒོ་ནས་རྒྱས་ཡ་མི་འདུག་མཚུངས་ལྡན་སྒོ་ནས་རྒྱས་ཡ་མེད་ན་དམིགས་པའི་སྒོ་ནས་རྒྱས་ནས་མཚུངས་ལྡན་གྱི་སྒོ་ནས་མ་རྒྱས་མཁན་གྱི་མི་གཅིག་ཡོད་པར་ཐལ། ཡོད་ན་ད་གིན་དམིགས་པའི་སྒོ་ནས་རྒྱས་ནས་མཚུངས་ལྡན་གྱི་སྒོ་ནས་རྒྱས་པའི་ཁྱབ་པའི་དམིགས་པ་གཞན་རྒྱུད་ཁོ་ན་ཡིན་པ་ནི་མེད་དོ་ལབ་རེད་བ། ཞེས་གསུངས་པའི་ཕྱིར། འོ་འདུག་ཟེར་ནས་བྱས་ན། སྤྱིར་བཏང་དམིགས་པའི་སྒོ་ནས་རྒྱས་པའི་དོན་ཤོག་མཚུངས་ལྡན་གྱི་སྒོ་ནས་རྒྱས་པའི་དོན་ཤོག་འོ་དེ་འདྲའི་གི་ཐོག་ནས་བར་སུ་བཏང་ཡ་བྱེད། དེ་ནས་དམིགས་པའི་སྒོ་ནས་རྒྱས་པ་མཚུངས་ལྡན་གྱི་སྒོ་ནས་རྒྱས་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད། འོ་དེ་འདྲའི་རྟགས་སུ་བཏང་ཡ་འདུག་ཡ། འདི་བར་དུ་ག་རེ་འགྲོ་སོང་། ཟག་བཅས་ཟག་མེད་རྒྱས་པར་བཤད་པ་རེད་པས། ས་བཅད་དང་པོ་ག་རེ་ཡིན་པ། ཟག་བཅས་ཟག་མེད་རྒྱས་པར་བཤད་པ་འདི་འགྲིག་སོང་ཡ། འདུག་སེ་བྱས། ས་བཅད་གཉིས་པ། འདོད་མ་ཞིག་རྒྱས་པར་བཤད་པ་དེ་རེད་དོ། ད་འདོད་མ་ཞིག་རྒྱས་པར་བཤད་པ་དེ་ལ་རྩ་བ་ཤོ་ལོ་ཀ་གཅིག་དང་ཚིག་རྐང་གསུམ་ཡོད་གི། ད་གང་ཅི་རྐང་པ་བཞི་རེད་གི་འདུག་བ། ག་རེ། རྩ་བ་10ནི་ག་རེ། ནམ་མཁའ་བརྟེན་ནས་འགོག་པ་གཉིས། ད་ད་གིན་འདོད་མ་ཞིག་དེ་ལ་ཕར་བཞག་ཡོང་དུས་ག་རེ། ནམ་མཁའ་བརྟེན་ནས་འགོག་པ་གཉིས། དེ་གཅིག་ད་མཚན་ཉིད་སྦྱང་བ་རེད། འདི་ལ་ནམ་མཁས་མི་སྒྲིབ་པའོ་ཟེར། ནམ་མཁའ་གི་མཚན་ཉིད་རེད། དེ་ནས་ག་རེ། སོ་སོར་བརྟགས་པའི་འགོག་པ་གང་བྲལ་བའོ་ཟེར་ཏེ་སོ་སོར་བརྟགས་འགོག་གི་མཚན་ཉིད་རེད། ཨ་ནི་ག་རེ་ཟེར་སོང་། བྲལ་བའང་སོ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 ་ཡིན་ཟེར་བས། འགོག་ཡང་སོ་སོར་བརྟགས་མིན་པས། ཡ་རྩ་བ་དེ་དང་འགྲིག་སོང་། འགོག་ཡང་སོ་སོར་བརྟགས་མིན་པས་ཟེར་དུས་ག་ལ་ག་རེ་ཡིན་པ། ཅི་ལ་གཏན་དུ་གེགས་བྱེད་པ། འགོག་ཡང་སོ་སོར་བརྟགས་མིན་པས་ཟེར་ཡ་དེ་གི་སོ་སོར་བརྟགས་མིན་གྱི་འགོག་པ་གི་མཚན་ཉིད། འོ་དེ་བར་དེ་རེད་དོ་བ། རྩ་བ་ཚིག་རྐང་གསུམ་འདུག་བ། ད་འདི་ཀློག་པ་ཡིན་ན། འོ་ན་ག་རེ། གཉིས་པ་འདོད་མ་ཞིག་རྒྱས་པར་བཤད་པ་ནི། འོ་ན་འདོད་མ་ཞིག་རྣམ་པ་གསུམ་པོ་ཉིད་གང་ཞེ་ན། ད་ནམ་མཁའ་བརྟེན་ནས་འགོག་པ་གཉིས་ཟེར་ཡ་དེ་གི་ད་འདོད་མ་ཞིག་གི་དབྱེ་བ་དེ་རེད། ནམ་མཁའ་དང་ནི་སོ་སོར་བརྟགས་འགོག་དང་བརྟགས་མིན་གྱི་འགོག་པ་གཉིས་སོ། ཅི་སྟེ། རྒྱུ་རྐྱེན་གྱིས་མངོན་པར་འདུས་མ་བྱས་པའི་ཕྱིར་ན་འདུས་མ་བྱས། ད་དེ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་མ་ཡིན་པ་དེ་ལ་ཡང་འདུས་མ་བྱས། གལ་ཏེ་སོ་སོར་བརྟགས་འགོག་ད་དོགས་གཅོད་བྱེད་པ། རྒྱུ་དང་རྐྱེན་གྱིས་འདུས་མ་བྱས་པ་འདུས་མ་བྱས་ལབ་ཀྱི་ཡོད་ན། འོ་ན་སོ་སོར་བརྟགས་འགོག་ཆོས་ཅན། རྒྱུ་དང་རྐྱེན་གྱིས་འདུས་མ་བྱས་པ་ཡིན་པར་ཐལ། མ་ཡིན་པར་ཐལ། ཁོ་རྒྱུ་དང་རྐྱེན་གྱིས་འདུས་བྱས་པ་ཡིན་པའི་ཕྱིར་ཏེ། ཟག་མེད་ཀྱི་བར་ཆད་མེད་ལམ་སྟོབས་ཀྱིས་ཐོབ་པའི་རྟགས་སུ་བཏང་བ་དེ་རེད། གལ་ཏེ་སོ་སོར་བརྟགས་འགོག་ནི་ལམ་གྱིས་མངོན་པར་འདུ་བྱས་པ་ཡིན་ནམ་ཟེར། འོ་དེ་ལམ་གྱིས་མངོན་པར་འདུ་བྱས་པ་མིན་ནམ། ཅི་ཡི་ཕྱིར་འདུས་མ་བྱས་སུ་བརྗོད་ཅེ་ན། ཁོ་ལམ་བདེན་གྱིས་མངོན་པར་འདུ་བྱས་པ་རེད་བ། ལམ་བདེན་གྱི་སྟོབས་ཀྱིས་ཐོབ་པ་མ་རེད་པས། ཁོ་ག་རེ་འདུས་མ་བྱས་རེད། ད་དུ་དྲི་བ་གཏོང་དུས་ག་ལ་ཡ། དེ་ནི་ལམ་གྱིས་སྤང་བྱ་ཟག་བཅས་སྤངས་པ་ལ་བྲལ་བའི་གི་འབྲས་བུ་ཞེས་བརྗོད་ཅིང་ཟེར། བྲལ་བའི་འབྲས་བུ་འབྲས་བུ་སྒྲ་བརྗོད་རེད་བ། ལམ་བདེན་གྱི་སྟོབས་ཀྱིས་ཐོབ་པ་རེད། བྱས་ན་དེ་ཡིན་སོང་ཙང་། བྲལ་བའི་འབྲས་བུ་རེད། ཡིན་ན་ཡང་ཁོ་འདུས་མ་བྱས་རེད། འདུས་བྱས་མ་རེད། འབྲས་བུ་མ་རེད། འབྲས་བུ་མ་ཡིན་ཏེ། ངོ་བོ་གསར་དུ་བྱས་པ་མ་ཡིན་ཏེ་ཟེར་ནས་དེ། ངོ་བོ་གསར་དུ་བྱས་པ་མ་རེད། བྱས་ན་དེ་ཡིན་སོང་ཙང་འབྲས་བུ་མ་རེད། བྱེ་བྲག་ཏུ་སྨྲ་བའི་རྟག་པའི་རྫས་སུ་འདོད་པའི་ཕྱིར་དང་། བྱེ་བྲག་ཏུ་སྨྲ་བའི་གི་རྟག་པ་རྫས་སུ་ཡོད་པ། འདུག་སེ། སྡེ་པ་གཞན་གྱིས་ཨ་ནི་ངོ་བོ་ཉིད་ག་རེ་ཟེར་མེད་པར་སྨྲ་བའི་ཕྱིར་རོ། ད་བྱེ་བྲག་སྨྲ་བས་གཞི་གྲུབ་ནས་དངོས་པོ་ཡིན་པས་ཁྱབ་ལབ་དགོས་རེད་བ། ད་སྡེ་པ་གཞན་གྱི་མདོ་སྡེ་པ་ཡན་ཆད་ཀྱི། མདོ་སྡེ་པ་ཡན་ཆད་རེད་བ། འདུས་མ་བྱས་དེ་ག་རེ་རེད། ངོ་བོ་ཉིད་མེད་པར་སྨྲ་བ་ཟེར་དུས་དངོས་པོ་ཡི་ངོ་བོ་ཉིད་མེད་པར་སྨྲ་བ་ཟེར་གི་རེད། དངོས་པོ་མ་ཡིན་ལབ་དགོས་རེད་བ། དངོས་པོའི་ངོ་བོ་མེད་པ། རྫས་སུ་ཡོད་པ་འདོད་ཀྱི་ཡོད་མ་རེད། འོ་འདི་འདུག་ཅིག་ད་འདི་རྟགས་གསལ་དེ་ཡང་མང་པོ་ཅིག་ལུང་དྲངས་བསྡད་ཀྱི་རེད། གལ་ཏེ་ཡིན་ཟེར་འདི་བློ་ལ་ཡག་པོ་སིམ་དགོས་རེད་འདི། གལ་ཏེ་དེ་བཞིན་ཉིད་ཀྱང་འདུས་མ་བྱས་མ་ཡིན་ན། ད་རྟགས་གསལ་གཉིས་པ་བཏང་སོང་ང་། འགོག་བདེན་རྟགས་གསལ་གཅིག་བཏང་ཚར་སོང་ང་། ད་ཆོས་ཅན་གཉིས་པ་ག་རེ་བཙུགས་རེད། འདི་དེ་བཞིན་ཉིད་ཆོས་ཅན་བཙུགས་པ་རེད། དེ་བཞིན་ཉིད་ཆོས་ཅན་འདུས་མ་བྱས་མ་ཡིན་ན་ཅི་ཡི་ཕྱིར་རྣམ་པ་གསུམ་དུ་བརྗོད་ཅེ་ན། དེ་བཞིན་ཉིད་ཆོས་ཅན་འདུས་མ་བྱས་མ་ཡིན་པར་ཐལ། འདུས་མ་བྱས་ཡིན་ན་འདུས་མ་བྱས་ནི་གསུམ་ཡང་སྟེ་ཟེར། འདུས་མ་བྱས་ནི་གསུམ་མ་གཏོགས་བཞག་མ་སོང་། ག་རེ་བྱས་ནས་གསུམ་མིན་པ་རེད། རྟགས་གསལ་བཏང་བར་ཐལ། བརྗོད་ཅེ་ན། ད་ལན་རྒྱག་ཡོང་དུས། དེ་བཞིན་ཉིད་ནི་བདག་མེད་པ་ལ་འདོད་ན། ཆོས་ཀྱི་བདག་མེད་ནི་འདིར། ཆོས་ཀྱི་བདག་མེད་ནི་སྡེ་པ་དག་གིས་མི་འདོད་ལ། དེ་བཞིན་ཉིད་ཟེར་ཡང་ག་རེ་བཞག་གི་ཡིན་པ་དང་པོ། དྲི་བ་དེ་དགོས་རེད་བ། དེ་བཞིན་ཉིད་དེ་འདུས་མ་བྱས་མ་རེད་པས། འདུས་མ་བྱས་ལ་གསུམ་ག་རེ་བྱས་ནས་ལབ་པ་རེད་ཟེར་དུས། དེ་བཞིན་ཉིད་ཟེར་དང་པོ་ག་རེ་ལ་བཞག་དེ་བཞིན་ཉིད་ཟེར་བདག་མེད་ལ་འདོད་ཀྱི་ཡོད་ན། བདག་མེད་ཟེར་ཡ་དེ་ལ་ཆོས་ཀྱི་བདག་མེད་གྲུབ་མཐའ་གོང་མ་འདོད་པ་ནང་བཞིན་བྱེ་བྲག་སྨྲ་བ་ལ་དེ་ཁས་ལེན་གྱི་མ་རེད། སྡེ་པ་དག་གིས་མི་འདོད་ལ། གང་ཟག་གི་བདག་མེད་ལ་ལབ་པ་ཡིན་ན། གང་ཟག་བདག་མེད་ཁས་ལེན་གྱི་རེད་བ། བདེན་བཞིའི་སྟེང་རྣམ་པ་མི་རྟག་16ཡོད་རེད་བ། བྱས་ཙང་གང་ཟག་བདག་མེད་ལབ་ཀྱི་ཡིན་ན། ད་ཁྱེད་ཚོས་ཡིན་ཆ་བྱས་ན་གང་ཟག་བདག་མེད་འདུས་བྱས་རེད་ཟེར་ན། འདུས་བྱས་ཡིན་པ་ཡིན་སོང་ཙང་ག་རེ་རེད། འདུས་མ་བྱས་ཡོད་མ་རེད། འདུས་མ་བྱས་མ་ཡིན་ན་འདུས་མ་བྱས་ལ་གསུམ་གྲངས་མ་ངེས་ཨ། ད་གང་ཟག་གི་བདག་མེད་འདུས་བྱས་ཡིན་པས་ཞེས་ལབ་ས་ཡོད་མ་རེད། རྟགས་མ་གྲུབ་ཟེར་ཡོང་གི་རེད་བ། ལན་དུ་སྦྱར་བར། ཁྱེད་ཚོས་ཇི་ལྟར་ཅི་ལན་དུ་སྦྱར་བར། བྱས་ཙང་གང་ཟག་གི་བདག་མེད་ནི། སྡེ་པ་དག་གིས། ཆོས་ཀྱི་བདག་མེད་ནི་སྡེ་པ་དག་གིས་མི་འདོད་ལ། གང་ཟག་གི་བདག་མེད་ནི་བདེན་བཞི་ཡི་མི་རྟག་པ་ལ་སོགས་པ་རྣམ་པ་16ཏུ་འདོད་པས་ན། འགོག་བདེན་གྱི་རྣམ་པ་དག་ནི་སོ་སོར་བརྟགས་འགོག་གི་ངོ་བོ་ཉིད་ཡིན་ལ་ཟེར་དུས། འགོག་བདེན་གྱི་རྣམ་པ་བཞི། བདེན་བཞིའི་སྟེང་གི་རྣམ་པ་མི་རྟག་16ནང་ལོགས་ལ་ཡ། འགོག་བདེན་གྱི་རྣམ་པ་བཞི་ཡོད་རེད་བ། འགོག་བདེན་གྱི་རྣམ་པ་བཞི་པོ་དེ་ཁོ་སོ་སོར་བརྟགས་འགོག་རེད། སོ་སོར་བརྟགས་འགོག་ཡིན་ན་ཁོ་འདུས་མ་བྱས་རེད་དེ་ཡོད་རེད་བ། ད་བདེན་བཞིའི་སྟེང་མི་རྟག་16འདུས་བྱས་འདུས་མ་བྱས་ཁྱད་པར་ཤེས་དགོས་རེད་ད། བདེན་པ་གསུམ་གྱི་རྣམ་པ་རྣམས་ནི། བདེན་པ་གསུམ་ག་རེ་རེད། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ལམ་གྱི་བདེན་པ་ཨ་ཡོད་རེད། དེ་གི་སྟེང་གི་རྣམ་པ་མི་རྟག་16ག་ཚོད་ཡོད། 16ནང་ལ་ཁོ་མ་གཏོགས་ཡོད་མ་རེད་བ། ག་ཚོད་ཡོད་རེད། བཞི་ཕར་འཐེན་ཚར་སོང་བ། ད་ག་ཚོད་ཡོད་རེད། 12ཡོད་རེད་བ། འོ་12པོ་དེ། བདེན་པ་གསུམ་གྱི་རྣམ་པ་རྣམས་ནི། སྡུག་བསྔལ་བདེན་པའི་སྟེང་གི་རྣམ་པ་བཞི། ཀུན་འབྱུང་བདེན་པའི་སྟེང་གི་རྣམ་པ་བཞི། ལམ་གྱི་བདེན་པའི་སྟེང་གི་རྣམ་པ། ད་ལམ་གྱི་བདེན་པའི་རྣམ་པ་བཞི་དང་ཀུན་འབྱུང་བདེན་པའི་རྣམ་པ་བཞི་པོ་དེ་ལ་ འདུ་བྱེད་ཡིན་པས་ཁྱབ་པ་ལ་དོགས་པ་ཡོད་མ་རེད། ད་སྡུག་བསྔལ་བདེན་པའི་སྟེང་གི་རྣམ་པ་ལྷག་མ་གསུམ་པོ་དེ་ལ་གཉིས་དེ་ལ་མི་རྟག་སྡུག་བསྔལ་གཉིས་ལ་ཁོ་འདུ་བྱེད་ཡིན་པས་ཁྱབ་རེད་བ། ད་སྟོང་བདག་མེད་གཉིས་སྐད་ཆ་བཤད་པ་ད་འདི་རེད་འདི། བདེན་པ་གསུམ་གྱི་རྣམ་པ་རྣམས་ནི་འདུས་བྱས་ཀྱི་བདག་ཉིད་ཡིན་པའི་ཕྱིར་ཟེར་འདུག་སྟེ། དེ་བཞིན་ཉིད་ཅེས་བྱ་བ་འདུས་མ་བྱས་ལས་ལོག་པ་ནི་མེད་དོ་ཟེར་ཏེ། ད་ཁྱེད་ཚོས་ཅི་གསུངས་བྱས་ན་ག་ལ་སོང་། ལན་ག་རེ་རྒྱག་རེད། ཁྱེད་ཚོས་ཁ་ཅིག་གིས་རྟགས་གསལ་བཏང་སོང་བ་དེ་བཞིན་ཉིད་དེ་འདུས་མ་བྱས་མ་རེད་པས། འདུས་མ་བྱས་ལ་རྣམ་པ་གསུམ་མ་གཏོགས་མེད་ལབ་གི་འདུག་དེ་ག་རེ་བྱས་ནས་གསུམ་ལབ་པ་རེད་ཟེར་ཏེ། དྲི་བ་བཏང་ཡོང་དུས་རྩོད་པ་རྒྱག་ཡོང་དུས་ག་ལ་ཡ། ཁྱེད་ཚོས་ཅི་གསུངས་བྱས་ན་ལན་ག་རེ་རྒྱག་སོང་། དེ་བཞིན་ཉིད་ཟེར་ཡ་དེ་བདག་མེད་ལ་འདོད་ཀྱི་ཡོད་ན་ཆོས་ཀྱི་བདག་མེད་དེ་སྡེ་པ་དག་གིས་འདོད་ཀྱི་མ་རེད། བྱེ་བྲག་སྨྲ་བས་ཁས་ལེན་གྱི་མ་རེད། དེ་བཞིན་ཉིད་ཟེར་གང་ཟག་བདག་མེད་ལ་བཞག་གི་ཡོད་ན་གང་ཟག་གི་བདག་མེད་དེ་འདུས་བྱས་རེད། ཁྱེད་བདེན་བཞིའི་སྟེང་གི་རྣམ་པ་མི་རྟག་16་ལ་བགོ་བཤའ་བརྒྱབ་པ་ཡིན་ན་ཟེར་བར་འགོག་བདེན་གྱི་རྣམ་པ་བཞི་དེ་སོ་སོར་བཏང་དགོས་རེད། ཁོ་འདུས་མ་བྱས་རེད། ད་བདེན་པ་གཞན་གསུམ་གྱི་རྣམ་པ་བཞི་གསུམ་12་པོ་དེ་ག་རེ་འདུས་བྱས་ཀྱི་བདག་ཉིད་རེད། བྱས་ཙང་དེ་ཡིན་སོང་ཙང་ཨ་ནི་སྐྱོན་ཡོད་མ་རེད་ལན་བརྒྱབ་པ་རེད། ཤེས་སོང་། ཁྱེད་ཚོ་གྲུབ་མཐའ་གོང་མ་དང་ད་ང་ཚོ་འདྲ་གི་མི་འདུག་ཨ། ད་འདི་སྐབས་དུ་ལུང་གཉིས་པ་ག་རེ་དྲངས་བསྡད་ཀྱི་རེད། མཛོད་འགྲེལ་ཐར་ལམ་གསལ་བྱེད་ནང་ལོགས་ལ། ཐར་ལམ་གསལ་བྱེད་ཤོག་གྲངས་27་ནང་ལ་འདུག་ཨ། ཐར་ལམ་གསལ་བྱེད་ཤོག་གྲངས་27་ནང་ལ་ག་རེ་ལབ་བཞག་ཟེར་ན། དེ་བཞིན་ཉིད་ཀྱང་འདུས་མ་བྱས་མ་ཡིན། ད་ད་གིན་དྲི་བ་དང་གཅིག་པ་བྱས། དེ་བཞིན་ཉིད་ཀྱང་འདུས་མ་བྱས་མ་ཡིན་ན་ཅི་ཡི་ཕྱིར་འདུས་མ་བྱས་གསུམ་དུ་ངེས་ཤེ་ན། དེ་བཞིན་ཉིད་བདག་མེད་པ་ལ་འདོད་ན་ཆོས་ཀྱི་བདག་མེད་ནི་འདིར་མི་འདོད་ལ། གང་ཟག་གི་བདག་མེད་ནི་འདུས་མ་བྱས་དམ་ཟེར་ལབ་ཀྱི་འདུག་ཡ། ཐར་ལམ་གསལ་བྱེད་ན་ག་རེ་ཡིན་ལབ་སོང་། གང་ཟག་གི་བདག་མེད་ནི་འདུས་མ་བྱས་དམ་ཟེར་འདུག་ཤོག་གྲངས་27། གཅིག་ལ་འདུག་གཅིག་མཐའ་དེ་ལ་འདུག་མཐའ་ལ་ཡ་བརྩིས་པའི་ཡིག་ཕྲེང་ལྔ་པ། ད་ཡིག་ཕྲེང་བཞི་པ་ནས་འགྲོ་གི་ན་འདུག་ཡིག་ཕྲེང་བཞི་པ། བྱས་ཙང་གང་ཟག་གི་བདག་མེད་ནི་འདུས་མ་བྱས་དམ་ལབ་ཡོང་དུས། གང་ཟག་གི་བདག་མེད་ནི་འདུས་མ་བྱས་རེད་ལབ་ཡོང་དུས་ག་ལ་ནི། གང་ཟག་བདག་མེད་འདུས་མ་བྱས་ཡིན་པར་ཐལ། དེ་གང་ཟག་བདག་མེད་འདུས་བྱས་མ་ཡིན་པར་ཐལ། ཡིན་པ་ཆོས་མཛོད་ལས་ཞེས་གསུངས་པའི་ཕྱིར། ད་ཚེ་གཅིག་བཏང་ཡང་འདུག་གཉིས་ལ་ཐར་ལམ་གསལ་བྱེད་ཀྱི་ནང་ལོགས་ལ་ཡ་གང་ཟག་གི་བདག་མེད་འདུས་མ་བྱས་ལབ་པ་ཡིན་ན། ཁོ་ལན་མ་ཐེབས་པའི་ཞེས་པ་ལན། རྩོད་པ་དེ་ག་རེ་རྩོད་པ་རྒྱག་རེད། ཁ་ཤས་ག་རེ་རྩོད་པ་རྒྱག་རེད། དེ་བཞིན་ཉིད་དེ་འདུས་མ་བྱས་མ་རེད་པས། རྩ་བ་ནང་ལ་ཅི་ནས་འདུས་མ་བྱས་ན་གསུམ་ཡང་དེ་འདུས་མ་བྱས་ན་གསུམ་མ་འདྲ་བཞག་ཡོད་མ་རེད་བ། ག་རེ་བྱས་ནས་གསུམ་བཞག་པ་རེད་དྲི་བ་བཏང་པ་རེད། ཨ་ནི་གང་དེ་བཞིན་ཉིད་ཟེར་མཁན་དེ་ཆོས་ཀྱི་བདག་མེད་ལ་འདོད་ཀྱི་ཡོད་ན་ཆོས་ཀྱི་བདག་མེད་ནི་ཁས་ལེན་གྱི་མ་རེད། གང་ཟག་བདག་མེད་ལབ་ཀྱི་ཡོད་ན་ཨ་ནི་འདུས་མ་བྱས་རེད་ཟེར་ནས་ཨ་ནི་ཁོ་ལན་ཐེབས་མ་སོང་ཡ། འདུས་མ་བྱས་ཡིན་ན་འདུས་མ་བྱས་གསུམ་ནང་ལ་གང་ཟག་བདག་མེད་ཡོད་མ་རེད་བ། སོ་སོར་བརྟགས་འགོག་བརྟགས་མིན་འགོག་པ་ནམ་མཁའ་གསུམ་དེ་རེད་བ། གང་ཟག་གི་བདག་མེད་དེ་ནི་སོ་སོར་བརྟགས་འགོག་ནི་མ་རེད་བ། སོ་སོར་བརྟགས་མིན་གྱི་འགོག་པ་ནི་མ་རེད་བ། འདུས་མ་བྱས་ནམ་མཁའ་ནི་མ་རེད་བ། ད་འོ་ན་ནི་འདུས་མ་བྱས་ནི་གསུམ་ལབ་ཡོད་རེད་བ། ནི་གསུམ་མ་དེ་ལབ་མི་འདུག་བ། ནི་གང་ཟག་གི་བདག་མེད་དེ་འདུས་མ་བྱས་ཡིན་ན་འདུས་མ་བྱས་གསུམ་ནང་ལ་ག་རེ་རེད་ཟེར་ལབ་ཡོང་དུས། གང་ཟག་བདག་མེད་དེ་འདུས་མ་བྱས་ཕྱིན་དུས་ཀྱི་ནི་ཏག་ཏག་འགྲིག་ཡོད་རེད། དེ་གང་ཟག་བདག་མེད་འདུས་མ་བྱས་མ་རེད། འདུས་བྱས་རེད། འདུས་མ་བྱས་ལ་གསུམ་ཡིན་པས་ཁྱབ་ཀྱི་རེད། སྐྱོན་ཡོད་མ་རེད། ཏག་ཏག་འགྲིག་ཨ་སོང་། ད་ཐར་ལམ་གསལ་བྱེད་བྱེད་ཀྱི་ཡོད་ན་དེ་གང་ཟག་བདག་མེད་དེ་ནི་དེ་བཞིན་ཉིད་དེ་གང་ཟག་འདུས་མ་བྱས་བཞག་གི་ཡིན་ན་འདུས་མ་བྱས་ལ་གསུམ་ལབ་དགོས་ག་རེ་བྱས་པ་རེད། གསུམ་ཡིན་གང་རུང་མ་ཡིན་གྱི་འདུས་མ་བྱས་ཀྱི་འདུག་ཨ་ཟེར་ནས་རྩོད་པ་རྩོད་ཡོང་དུས། དེ་བཞིན་ཉིད་ལ་བདག་མེད་ལ་འདོད་ཀྱི་ཡིན་ན་ཆོས་ཀྱི་བདག་མེད་འདོད་འདོད་གི་གང་ཟག་བདག་མེད་བཞག་གི་ཡིན་ན་གང་ཟག་བདག་མེད་ནི་འདུས་མ་བྱས་རེད་ཟེར་ཡོང་དུས་ལན་ཏག་ཏག་འགྲིག་མ་སོང་ཟེར་ཏེ། དེ། འདུས་མ་བྱས་དང་བདེན་བཞི་ཡི་མི་རྟག་ལ་སོགས་པ་16་གི་སྟོང་བདག་མེད་གཉིས། མ་གཏོགས་པ་འགའ་ཞིག་ནི་འདུས་བྱས་ཡིན་ཞིང་ཟེར་གྱི་འདུག་ཨ་ནི་སྟོང་བདག་མེད་གཉིས་མ་གཏོགས་པ་ནི། ད་གིན་ང་ཚོ་བཞི་གསུམ་12་ཡོད་རེད་བ། 12་ནང་ལ་སྟོང་བདག་མེད་གཉིས་མ་གཏོགས་པའི་གཞན་དེ་ཚོ་འདུས་བྱས་རེད་ཟེར་ནས་དེ་དོགས་པ་མེད་པ་བྱས། སྟོང་བདག་མེད་གཉིས་ནི་འདུས་མ་བྱས་ཡིན་པ་ཟེར་ནས་བཤད་ཡོང་གི་འདུག་རེད་བ། འདུས་མ་བྱས་ཡིན་ལབ་ནས་ཡ་གི་རྟགས་མ་ལན་ཏག་ཏག་ཐེབས་མ་སོང་ཟེར། འདུས་མ་བྱས་གསུམ་པོ་གང་རུང་ཡིན་པར་ཐལ་ཟེར་ན་རྟགས་གསལ་དེ་བཏང་པ་རེད། གསུམ་པོ་གང་རུང་མ་ཡིན་ནི་ཁོ་འདུས་མ་བྱས་རེད་བ། ནི་འདུས་མ་བྱས་ལ་གསུམ་ག་རེ་བྱས་ནས་ལབ་པ་རེད། འདུས་མ་བྱས་ལ་གསུམ་པོ་གང་རུང་ཡིན་པས་མ་ཁྱབ་ན་རྩ་བའི་སྐབས་སུ་འདུས་མ་བྱས་ན་གསུམ་ཡང་དེ་གསུམ་ག་རེ་བྱས་ནས་ལབ་པ་རེད་ཟེར་ནས་དྲི་བ་བཏང་པ་རེད། གསུམ་ག་རེ་ལབ་པ་རེད་ཟེར་ན་སྟོང་བདག་མེད་གཉིས་ནི་འདུས་མ་བྱས་རེད། ནི་གསུམ་པོ་གང་ཡང་མ་རེད། འདུས་མ་བྱས་རེད། སྐྱོན་ཡོད་མ་རེད་ལབ་པ་རེད་བ། དེ་ལན་མ་ཐེབས་པའི་ཕྱིར། འོ་འདི་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད། བྱས་ན་འདི་བྱས་ཡོང་ནས་ད་ལྟ་ཆོས་མཛོད་གཞིར་བཟུང་བྱས་ནས་ད་འགྲེལ་པ་ཁག་གི་ནང་ལོགས་རྒྱལ་དབང་མཛོད་དང་། རྒྱལ་དབང་མཛོད་ནས་ད་ག་རང་གསུངས་ཡོད་རེད། རྒྱལ་དབང་མཛོད་ནས་གང་ཟག་བདག་མེད་དེ་ག་རེ་རེད་ཟེར་ན། འདུས་བྱས་རེད་ཟེར་ན། གང་ཟག་བདག་མེད་འདུས་བྱས་ཡིན་པ་ཡིན་སོང་ཙང་འདུས་མ་བྱས་ལ་གསུམ་དུ་གྲངས་མ་ངེས་པའི་སྐྱོན་ཡོད་མ་རེད། དེ་སོང་། ད་འོ་ན་གང་ཟག་བདག་མེད་འདུས་མ་བྱས་འདུས་བྱས་ཡིན་ལབ་ཀྱི་ཡིན་ན་བྱས་ཙང་། ད་འོ་ན་རྒྱུ་མཚན་ག་རེ་རེད། དེ་ནང་ལ་ད་ལྟ་ཡང་ད་ལྟ་ང་ཚོ་ག་རེ་ཟེར། མཁས་པ་ཁ་ཤས་ག་རེ་གསུངས་ཡོད་རེད་ཟེར་ན། བྱས་ཙང་འདུས་བྱས་ཀྱི་སྟེང་གི་སྟོང་བདག་མེད་དེ་ འདོད་ཤེས་རེད། ཁོ་ཁྱད་ཆོས་དཔེར་ན་ང་ཚོ་བདེན་བཞིའི་སྟེང་གི་རྣམ་པ་མི་རྟག་16་ཡོད་རེད་བ། དུས་ཀྱི་ཆོས་ཅན་དེ་བཙུགས་སོང་། བདེན་བཞིའི་སྟེང་གི་རྣམ་པ་མི་རྟག་16་ཟེར་དུས་སྐབས་ལ་ཡ་སྟོང་བདག་མེད་གཉིས་དེ་ཟག་བཅས་ཉེར་ལེན་ཕུང་པོའི་སྟེང་གི་ཁྱད་ཆོས་བཤད་བསྡད་རེད། ཟག་བཅས་ཉེར་ལེན་ཕུང་པོ་དེ་སྟོང་བདག་མེད་བཤད་བསྡད་རེད། ཅེས་ཟག་བཅས་ཉེར་ལེན་ཕུང་པོ་དེ་སྟོང་བདག་མེད་བཤད་དེ་རེད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་འདུས་བྱས་ཡིན་པ་ནང་བཞིན་དེ་གི་ཁྱད་ཆོས་ཚང་མ་ཡང་འདུས་བྱས་ལ་བཞག་དགོས་རེད། ཅེས་དེ་ཡིན་སོང་ན་སྟོང་བདག་མེད་ཀྱི་འདུས་བྱས་མ་ཡིན་པའི་སྐྱོན་ཡོད་མ་རེད། དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་གི་སྟེང་གི་སྟོང་བདག་མེད་བཤད་བསྡད་རེད། བདེན་བཞིའི་སྟེང་གི་རྣམ་པ་མི་རྟག་16་ནང་ལོགས་ལ་ཡང་སྟོང་བདག་མེད་གཉིས་བཤད་ཡོད་དུས། ཟག་བཅས་ཉེ་བར་ལེན་གྱི་ཕུང་པོ་གི་སྟེང་དུ་སྟོང་བདག་མེད་བཤད་བསྡད་ཡོད་རེད། འོ་འདི་བཤད་ཡོང་ན་ཁོ་འདུས་བྱས་རེད། འདུས་བྱས་ཀྱི་ཁྱད་ཆོས་ཡིན་སོང་ན་ཁོ་འདུས་བྱས་ཡིན་པས་ཁྱབ་ཀྱི་རེད། འོ་འདི་འདྲ་ཞིག་བསམ་ཟིན་གྱི་རེད། འོ་ན་སྒྲ་རྟག་པས་སྟོང་པ་དེ་ཡང་འདུས་བྱས་རེད་པས། ཁོ་སྒྲ་རྟག་པའི་གི་ཁྱད་ཆོས་རེད་བ། ཁྱད་ཆོས་རེད་བ། ཟག་བཅས་ཉེར་ལེན་གྱི་ཕུང་པོ་རྟག་པས་སྟོང་པ་དེ་ཡང་འདུས་བྱས་ཡིན་པར་ཐལ། ཟག་བཅས་ཉེ་བར་ལེན་ཕུང་པོ་གི་ཁྱད་ཆོས་ཡིན་པས། འོ་འདི་རྟགས་གསལ་གཏོང་དུས་ཅི་ན་གྲུབ་མཐའ་གོང་མ་དང་མི་འདྲ་ཆགས་སོང་། འོ་འདུག་ཟེར་ནས་བྱེ་བྲག་སྨྲ་བའི་གི་ཐུན་མོང་མ་ཡིན་པ་བཤད་སྟངས། འོ་དེ་འདྲ་ཅིག་ནས་རྟགས་གསལ་གཏོང་ཡ་འདུག་ད་རྟགས་གསལ་གཉིས་པ་དེ་ལ་ཡང་། འོ་ན་དེ་བཞིན་ཉིད་འདོད་ཀྱི་མ་རེད་པས། འདུས་མ་བྱས་དེ་ལ་གསུམ་ལས་ལྷག་པ་འདུས་མ་བྱས་བཞི་ཁས་ལེན་གྱི་མ་རེད་པས། རེད་བ། ད་གིན་བཞི་ཁས་ལེན་གྱི་མ་རེད་ཟེར་སོང་། དེ་བཞིན་ཉིད་ཟེར་ཆོས་ཀྱི་བདག་མེད་ལ་བྱས་ནས་ཁས་ལེན་གྱི་མ་རེད། སྟོང་བདག་མེད་གཉིས་ལ་བསམ་བློ་བཏང་གི་ཡིན་ན་འདུས་བྱས་རེད། ལན་བརྒྱབ་པ་རེད་བ། འདུས་མ་བྱས་གསུམ་ཁས་མི་ལེན་པར་ཐལ། གསུམ་ཁས་ལེན་པར་ཐལ། ད་འདི་ནང་གསེར་ཕྲེང་ནང་གི་གསེར་ཕྲེང་མགོ། ང་ཚོ་ཉམས་ལྡན་ཁ་ཐོག་ལ་ཡོད་བ། འོ་དེ་ནང་ལོགས་ལ་བསྟན་འདུག་འདི་མ་ཀློག་པ་ཡིན་ན་འདི་གསེར་ཕྲེང་ཁ་ཐོག་ཀློག་པ་ཡིན་ན། དེ་ལ་ཁ་ཆེ་བྱེ་སྨྲས་ནི་འགོག་པ་གཉིས་དང་ནམ་མཁའ་སྟེ་འདུས་མ་བྱས་གསུམ་དུ་འདོད་ཅིང་། དེའི་དོན་དེ་བཞིན་ཉིད་བསྣན་ནས་བཞི། ཡུལ་དབུས་ཀྱི་བྱེ་བྲག་ཏུ་སྨྲ་བ་གིས་འདོད་དོ་ཟེར་ནས། འདོད་པའི་ཁུངས་ག་རེ་དྲངས་བཞག་ཟེར་ན། ཡེ་ཤེས་སྙིང་པོ་ཀུན་ལས་བཏུས་ཀྱི་འགྲེལ་པར་བཤད་དོ་ཟེར་གྱི་འདུག་ཡེ་ཤེས་སྙིང་པོ་ཀུན་ལས་བཏུས་ཀྱི་འགྲེལ་པ་ཟེར་དུས་སྒང་ལ་ཡང་ཡེ་ཤེས་སྙིང་པོ་ཀུན་ལས་བཏུས་ཁོ་རང་རྩོམ་མཁན་དེ་འཕགས་པ་ལྷ་རེད། སློབ་དཔོན་ཨཱརྱ་དེ་བ། སློབ་དཔོན་ཨཱརྱ་དེ་བ་གིས་མཛད་པའི་ཡེ་ཤེས་སྙིང་པོ་ཀུན་ལས་བཏུས་ཀྱི་དེ་གི་འགྲེལ་པ། དེ་གི་འགྲེལ་པ་ཟེར་དུས་སློབ་དཔོན་བྱང་ཆུབ་བཟང་པོ་གིས་མཛད་པའི་འགྲེལ་པ་དེ་རེད། བཤད་དོ་ཟེར་གྱི་འདུག་དེ་ག་ནང་བཞིན་དེའི་ཁུངས་གཉིས་པ་དེ་ལ་ཡང་རྟོག་གེ་འབར་བ་བྱེ་བྲག་ཏུ་སྨྲ་བའི་གཞུང་གིས་བཤད་ལ་ཟེར་རྟོག་གེ་འབར་བ་ནང་ལོགས་ལ་ཡང་འདུས་མ་བྱས་འགོག་པ་གཉིས་དང་ནམ་མཁའ་དང་དེ་བཞིན་ཉིད་ཅེས་བཀོད་ནས་དེ་ཡི་འགྲེལ་པར་དེ་བཞིན་ཉིད་ནི། ཁྱད་ཆོས་ག་ཚོད་བཤད་ཀྱང་སྔར་ནི་མེད་པ་ཕྱིས་ནི་མེད་པ་གཅིག་ལ་གཅིག་མེད་པ་གཏན་མེད་པ་དག་གིས་མཚོན་པ་དངོས་པོ་རྣམས་ཀྱི་ངོ་བོ་ཉིད་མེད་པ་ཉིད་དོ། དེ་དག་ནི་རྟག་པ་ཡིན་ཏེ་ཞེས་དང་མི་འགྱུར་བའི་ངོ་བོ་ཡིན་པའི་ཕྱིར་རོ་གསུངས་ཀྱི་འདུག་ཞེས་གསུངས་པའི་ཕྱིར། ཅེ་ན་དེ་བཞིན་ཉིད་ཟེར་མཁན་དེ་རྟག་པ། རྟག་པ་ཡིན་ན་འདུས་བྱས་རེད་ཡ་ཡོད་མ་རེད་བ། འོ་དེ་འདྲ་ཅིག་རྟགས་གསལ་བཏང་ཡ་འདུག་ཅེས་དང་། གསེར་ཕྲེང་གི་ལུང་དྲངས་ཡང་འདུས་མ་བྱས་ལ་བཞི་ཁས་ལེན་གྱི་ཡོད་པ། དེ་ཡང་གང་དེ་བཞིན་ཉིད་ཟེར་མཁན་དེ་ཁྱད་ཆོས་ག་ཚོད་སྦྱར་བཞག་སྔར་ནི་མེད་པ་ཕྱིས་ནི་མེད་པ་གཅིག་ལ་གཅིག་མེད་པ་གཏན་མེད་པ་གཅིག་དེ་ཡང་ངོ་བོ་ག་རེ་སྦྱར་བཞག་རྟག་པ་ཡིན་ཏེ་ཟེར་གྱི་འདུག་མི་འགྱུར་བའི་ངོ་བོ་ཡིན་པའི་ཕྱིར་རོ། འོ་དེ་འདྲ་ཅིག་དོགས་གཅོད་གནང་ཡ་འདུག།